འོ་ད་དེ་རིང་ང་ཚོ་ལག་ལེན་སོ་བདུན་མའི་འཆད་ཁྲིད། ཁ་སང་མཚམས་དེ། འཚོ་བས་ཕོངས་ཤིང་རྟག་ཏུ་མི་ཡིས་བརྙས། ཚབས་ཆེའི་ནད་ཀྱང་གདོན་ཀྱང་བཏབ་ཀྱང་སླར། འགྲོ་ཀུན་སྡིག་སྡུག་བདག་ལ་ལེན་བྱེད་ཅིང་། ཞུམ་པ་མེད་པར་རྒྱལ་སྲས་ལག་ལེན་ཡིན་ཟེར། འོ་དེ་མཚམས་དེ་ཡིན་ས་རེད། ཤོག་གྲངས་ལྔ་པ་དེ་ནང་འདུག་ཤོག་གྲངས་ལྔ་པ་གི་ཡིག་ཕྲེང་གསུམ་པ་སྒང་ལ་ཡིན། འོ་ད་དེ་ང་ཚོ་དེ་གང་ལྟར་རྒྱལ་སྲས་ལག་ལེན་སོ་བདུན་མ་ཟེར་ཡ་གི་ཤོ་ལོ་ཀ་37་འདུག་བ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་ཚུལ་གསུང་གི་ཡོད་རེད་བ། དེ་ཡིན་ཙང་དེ་སྤྱོད་པ་ཡིན་ཙང་། སྤྱོད་པའི་རྟེན་བྱང་ཆུབ་ཀྱི་སེམས་ལབ་དགོས་རེད་བ། སྤྱོད་པ་དེ་འདྲ་རྒྱ་ཆེན་པོ་ཡོང་ཡག་གི་རྩ་བའང་རྒྱུ་བཟོ་འདྲ་དེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ལ་བརྟེན་ནས་ཡོང་གི་ཡོད་རེད། བྱང་ཆུབ་ཀྱི་སེམས་དེ་ལ་སྤྱོད་པའི་རྟེན་བྱང་ཆུབ་ཀྱི་སེམས། ཨ་ནི་སྤྱོད་པ་མ་བསླབ་ཚུལ་དེ་ལ་མང་པོ་ཡོད་རེད། དེ་བྱེད་དུས་སྒང་ལ་ཡོངས་གྲགས་བྱས་པ་ཡིན་ན་བྱང་ཆུབ་སེམས་བསྐྱེད་ནས་སྤྱོད་པ་ལ་བསླབ་ཟེར་ཡག་གི་སྤྱོད་པ་དེ་ལུས་ངག་ཡིད་གསུམ་གྱི་ཀུན་སྤྱོད་དེ་རེད། བྱང་ཆུབ་སེམས་བསྐྱེད་ནས། ཨ་ནི་སྤྱོད་པ་ལ་བསླབ་དགོས་ཡ་ག་རེ་བྱེད་ཟེར་ན། བྱང་ཆུབ་སེམས་བསྐྱེད་པ་ཙམ་གྱིས་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡོད་མ་རེད་བ། ཁོ་བསམ་པ་ག་ཚད་བཟང་ན་ཡང་བསམ་པ་བཟང་བ་ཙམ་གྱིས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་མ་རེད། ཨ་ནི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་གི་རྒྱུ་ཕུན་སུམ་ཚོགས་པ་ལ་བསླབ་དགོས་རེད་ཟེར་ནས་རྒྱུ་བསགས་དགོས་རེད་ཟེར་གྱི་རེད་བ། དེ་འདྲ་ཡིན་དུས་བྱང་ཆུབ་ཀྱི་སེམས་བསྐྱེད་ནས་བསམ་པ་བཟང་བ་ཙམ་གྱིས་མི་ཆོག་པ། ཨ་ནི་བྱང་ཆུབ་སེམས་ཀྱི་གང་སེམས་ཅན་གྱི་དོན་དུ་ཐོབ་བྱ་བླ་ན་མ་མཆིས་པ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་འདོད་ཡོད་པ་ནང་བཞིན་ཐོབ་པའི་ཆེད་དུ། འོ་དེ་སྤྱོད་པ་ལ་བསླབ་ཟེར་དེ་རེད། སྤྱོད་པ་དེ་གི་ཚུལ་མདོར་བསྡུས་བཞག་ན། རང་རྒྱུད་སྨིན་པར་བྱེད་པའི་ཕར་ཕྱིན་དྲུག་དང་། གཞན་རྒྱུད་སྨིན་པར་བྱེད་པའི་བསྡུ་བའི་དངོས་པོ་བཞི་ཟེར་ཡ་ཅིག་ཡོང་གི་རེད་བ། འོ་འདུག་སེ་རེད། ད་ཡིན་ན་ཡང་ད་དེ་ཕར་རྒྱ་ཞིང་རྒྱས་པ་ཕར་སྤྲོས་ཡོང་དུས་སྒང་ལ་ལག་ལེན་སོ་བདུན་ཟེར་དེ་རྒྱལ་སྲས་ཐོགས་མེད་དངུལ་ཆུ་ཐོགས་མེད་བཟང་པོ་གི་ད་ལག་ལེན་སོ་བདུན་ཟེར་ནས། ད་ཁོ་བཟོད་པ་སྒོམ་སྟངས་ཡིན་ན། འོ་དེ་ནི་རྣམ་སྨིན་སྣ་ཚོགས་ཀྱི་ཐོག་ནས་མར་གསུངས་པ་རེད་བ། ད་སྤྱིར་བཏང་ཕར་ཕྱིན་གྱི་དྲུག་རང་རྒྱུད་སྨིན་པར་བྱེད་ཕར་ཕྱིན་དྲུག་གཤམ་ལ་ཡོང་གི་རེད། ཡིན་ན་ཡང་ད་ལག་ལེན་སོ་བདུན་མ་ཟེར་དེ་ཧ་ཅང་གྲགས་ཆེན་པོ། རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་སྤྱོད་འཇུག་ནས་གསུངས་པའི་དོན་དག་ཐམས་ཅད་ཚུར་དོན་གྱི་ཆ་ནས་བསྡུས་བཞག་མཁན་འབྲི་བཞག་མཁན་དེ་འདྲའི་རྩ་བ་ཆེན་པོ་རེད། དེ་ང་ཚོ་དེ་གཞུང་དེ་མར་སྦྱང་དགོས་ཡོད་རེད། ད་ང་ཚོ་དེ་གཙོ་བོ་རྣམ་པ་ཚོ་དེ་ཁོ་ཞེ་འདོད་སྐྱོ་བ་ནང་བཞིན་མ་ཡིན་པ་རེད་བ། ལག་ལེན་སོ་བདུན་མ་དེ་ཁོ་བདུན་ཕྲག་རེ་རེའི་ནང་ལ་ཤོ་ལོ་ཀ་ཁ་ཤས་ཁ་ཤས། བདུན་ཕྲག་གཅིག་གི་ནང་ལ་ཤོ་ལོ་ཀ་གཉིས་གསུམ་ཙམ་ཅིག་ཀློག་ཨ་ནི་བོད་ཀྱི་ཚིག་འགྲེལ་འདྲ་ཅིག་རྒྱབ་ཐུབ་ཀྱི་འདུག་གས། རེད་བ། ཁོ་གཞུང་ད་ག་རང་ད་ཡིག་རྨོངས་ཡོད་མཁན་ཚོ་རེད་མ་གཏོགས་ཡི་གེ་ཀློག་ཐུབ་མཁན་ཡིན་ན། ཀློག་ནས་འདོན་པ་ཁོ་གྲངས་ཀ་བསགས་པ་མ་ཡིན་པ་དོན་དག་རང་སློབ་ཚན་རང་བྱས་ནས་ཁོ་སྦྱང་དགོས་ཀྱི་འདུག་བ། ག་དུས་ཡིན་ན་སྐུ་མདུན་གྱིས་ང་ཚོ་ལ་ཡ། ང་རང་ཚོ་བོད་པ་ཟེར་དུས་ཆོས་ཀྱི་ཡ་ལུགས་སྲོལ་ལམ་ལུགས་སྲོལ་སོགས་འདྲ་ཅིག་བྱས་ནས་རེད་བ། ཅིག་དྲངས་བསྡད་པ་ཅིག་འདོན་བསྡད་པ་བརྗོད་རེད་བ། དེ་གི་སྤྱིར་བཏང་དུ་ཁོ་ཕན་ཡོན་ཆེན་པོ་བསམ་གྱིས་མི་ཁྱབ་པ་རེད། ཞིང་གི་མཐུ་ལ་བརྟེན་ནས་ཟེར་དགེ་རྩ་བསགས་དགོས་ཡོད་རེད་དེ། དེ་ཙམ་རླབས་ཆེན་པོ་ཆགས་ཀྱི་ཡོད་མ་རེད་བ། དེ་འདྲ་ཡིན་ཙང་ད་བཀའ་བསྟན་བཅོས་ཟེར་མཁན་དེ་སློབ་ཚན་བྱེད་དགོས་རེད་གསུང་བ་ད་ཧ་ཅང་རླབས་ཆེན་པོ་ཅིག་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཟེར་ཡ་དེ་དང་པོ་ལེགས་པར་རབ་ཏུ་ཉོན་ལ་ཡིད་ལ་ཟུངས་ཤིག་གསུངས་ཡོད་རེད་བ། ལེགས་པར་ཉོན་ཟེར་དུས་ད་ཉན་ཟེར་དུས་ད་ག་ཚོད་སྒྲ་ཉན་བསྡད་པ་མ་རེད་བ། དེ་ཚིག་འགྲེལ་རྒྱབ་མཁན་གྱི་འཆད་ཉན་བྱེད་མཁན་ཅིག་གིས་དོན་དག་མ་ཤེས་དུས་དོན་དག་དེ་ཨེ་གོ་ལྟ་ནས་ཉན་ཤོག་གསུང་གི་རེད། ལེགས་པར་ཉོན་ཟེར་ཡ་དེ་གས། རབ་ཏུ་ཉོན་ཟེར་ལེགས་པར་རབ་ཟེར་མཁན་དེ། ལེགས་པར་རབ་ཏུ་ཉོན་ལ་ཡིད་ལ་ཟུངས་ཤིག་ཟེར་ཏེ་སྤྱིར་བཏང་ང་ཚོ་ཆོས་འཆད་ཉན་བྱེད་པའི་སྐབས་སུ། ཉན་མཁན་གྱི་ཚོ་གི་ངོས་ལ་ཡ་སྐྱོན་གསུམ་ཡོད་རེད་ལབ། སྐྱོན་གསུམ་དེ་སྣོད་ཁ་སྦུབ་པ་ལྟ་བུ། སྣོད་དྲི་མ་ཅན། སྣོད་ཞབས་རྡོལ་བ་ཟེར་ཏེ་དཔེ་བཞག་ཡོད་རེད་རོ། དེ་འདྲ་ཡིན་ཙང་དེ་སྐྱོན་གསུམ་དེ་ཕར་སྤང་གི་རེད་ཟེར། སྐྱོན་གསུམ་དེ་ག་རེ་སྤང་ཟེར་ན། དང་པོ་ལེགས་པར་ཉོན་ཞེས་པ་དེ་གས། ཨ་ནི་ང་ཚོ་ཁ་སྦུབ་པ་ལྟ་བུ་མ་བྱེད། ཆོས་འཆད་ཉན་བྱེད་པའི་སྐབས་སུ་ཡག་པོ་ཉན་དགོས་ཀྱི་རེད་ཟེར་ཡ་དེ་རེད། སོ་སོ་གི་ཨ་མཆོག་གཏད་ནས་མ་ཉན་པ་ཡིན་ན། བློ་བསྒྲིམས་ནས་མ་ཉན་པ་ཡིན་ན། ཨ་ནི་སྣོད་ཁ་སྦུབ་པ་ལྟ་བུ་ཅིག་རེད། དེ་སྒང་ལ་ག་ཚོད་བླུགས་བཞག་ན། ཨ་ནི་ནང་ལོགས་ལ་འགྲོ་གི་མ་རེད་ཟེར་ཡ་དེ་རེད། རབ་ཏུ་ཉོན་ཟེར་ཡ་དེ་གི་ག་རེ་བྱེད་རེད་ཟེར་ན། ད་ཉན་ན་ཁོ་ཟ་ཟ་ཉན་ཆོག་གི་རེད་དེ། ཡང་དེ་ཀུན་སློང་རྣམ་པར་དག་པ་མེད་ན། ཨ་ནི་ཆོས་ཉན་ཡ་དེ་འཇིག་རྟེན་ཆོས་བརྒྱད་ལ་འགྲོ་ཡ། ཆོས་སུ་མ་འགྲོ་ཡ་གི་ཉེན་ཁ་ཡོད་ཙང་། རབ་ཏུ་ཉོན་ཟེར་ཡ་དེ་ཀུན་སློང་རྣམ་པར་དག་པ། འཇིག་རྟེན་ཆོས་བརྒྱད་དུ་མ་འདྲེས་པ། འདི་སྣང་གི་ཨ་ནི་ཚེ་འདི་སྣང་གི་ཆེད་དུ་མ་ཡིན་པ། ཀུན་སློང་རྣམ་པར་དག་པ་ཞིག་དགོས་རེད། དཔེར་ན་སྣོད་དྲི་མ་ཅན་ལྟ་བུ་མ་ཡིན་པ་ཟེར་དཔེ་དེ། སྣོད་ཡང་ཁ་ཟས་ཡོད་ན་ཡང་ཆར་པ་འདྲ་ཅིག་བཏང་ཆུ་འདྲ་ཅིག་བླུགས་སྣོད་ཟས་ཡོད་ན་ཡང་། སྣོད་དེ་གཙང་མ་མ་ཡིན་པ་དུག་འདྲེས་བསྡད་མཁན་ཅིག་ཡིན་ན། དེ་ནི་ཆུ་དེ་ལོངས་སྤྱོད་ན་འགྲིག་གི་མ་རེད་བ། བཙོག་པ་ཆགས་སོང་། དཔེ་དེ་ནང་བཞིན་ང་ཚོ་ཆོས་ཡིན་འདྲ་ཅིག་ཉན་དུ་ཡོད་ན་ཡང་། ཨ་ནི་འཇིག་རྟེན་ཆོས་བརྒྱད་དང་ཚེ་འདི་སྣང་གི་ཆེད་དུ་ཅིག་ཉན་དུ་ཡོད་ན། ཨ་ནི་ཀུན་སློང་མ་དག་པ་ཡིན་ཙང་ཨ་ནི། ག་རེ་ཟེར། ཁོ་ཆོས་དེ་ཉན་དུ་ན་ཡང་དོན་དག་དེ་ཆོས་འགྲོ་ཡོད་མ་རེད་བྱས་པ་རེད། ད་ཀུན་སློང་ཆོས་དགོས་ཡ་དེ་གལ་ཆེན་པོ་ཡིན་པ་རེད། ང་ཚོ་ཆོས་བྱེད་ཟེར་དུས་ཁོ་སོ་སོ་ཅིག་རྒྱུ་དཔལ་འབྱོར་ཆེད་དུ། གཏམ་སྙན་གྲགས་ཀྱི་ཆེད་དུ། ད་འདྲ་མི་འདྲ་ཉོན་མོངས་ཟེར་ཡ་དེ་འདྲ་མི་འདྲ་ཡོད་རེད་དོ། ཐ་ན་ཆོས་བྱེད་ས་ནང་ལ་ཡང་ཉོན་མོངས་དེ་ཚོ་འཚང་ཁ་རྒྱག་ཡོང་གི་འདུག་བ། ཉོན་མོངས་ཟེར་མཁན་དེ་རྣམ་པ་ཐམས་ཅད་དུ་འདྲེས་འགྲོ་གི་རེད་ཁོ། འོ་དེ་ཡིན་ཙང་ཁོ་མ་བཀག་ན། ཆོས་ཉན་འགྲོ་ཡ་བསམ་ཡག་གི་ཆོས་ཀུན་སློང་དེ་དགེ་བ་རེད་དེ། ཡང་དེ་མཉམ་དུ་ལས་འཇིག་རྟེན་ཆོས་བརྒྱད་སླེབས་ཡོང་གི་འདུག་བ། འོ་དེ་ཡིན་ཙང་ཀུན་སློང་རྣམ་པར་དག་པ་དགོས་ཀྱི་རེད། དེ་བྱེད་དུས་ད་ཀུན་སློང་ག་འདྲ་ཅིག་དགོས་རེད་ཟེར་ན། ཨ་ནི་ང་ཚོ་ནམ་རྒྱུན་ག་དུས་ཡིན་ན་རེད། ད་ཁོ་ཆོས་ཉན་འཆད་ཉན་བྱེད་ད། ཆོས་དགེ་བ་ག་འདྲ་བྱེད་པ་ཡིན་ན་ནི་སྐྱབས་སེམས་གཉིས་དེ་དགོས་ཀྱི་རེད། སྐྱབས་འགྲོ་དེ་ག་རེ་ཟེར་ན་ལམ་ལོག་པ་ལས་ཆད་པ་འཇལ་བྱེད། འཇིག་རྟེན་པའི་ལྷ་དང་ཀླུ་དང་དེ་འདྲའི་གི་ལ་སོགས་པ་ལ་སྐྱབས་སུ་མ་འགྲོ་བ་བྱེད། དཀོན་མཆོག་གསུམ་ངོས་ཟིན་པའི་སྟེང་ནས། ཨ་ནི་སྐྱབས་འགྲོ་གི་རྒྱུ་གཉིས་ཚང་པའི་སྟེང་ནས། དཀོན་མཆོག་གསུམ་ལ་སྙིང་ཁོང་རུས་པའི་གཏིང་ནས་རེ་ལྟོས་བཅས་ནས་སྐྱབས་འགྲོ་ཅིག་དགོས་ཀྱི་རེད། ལམ་ལོག་པ་ལས་ཆད་པ་འཇལ་བྱེད་ཟེར། ད་འོང་ལམ་དམན་པ་ལས་ཆད་པ་འཇལ་བྱེད་ཟེར། ད་བསམ་བློ་སྐྱོ་ཤོས་བཟོ་འདྲ་བྱེད། སོ་སོ་རང་དོན་ཡིད་བྱེད་དང་། དེ་འདྲའི་གི་ཀུན་སློང་རྒྱ་ཆུང་ཆུང་མ་ཡིན་པ། ཨ་ནི་ཐེག་པ་དམན་པ་ལས་ཡང་ཆད་པ་འཇལ་བྱེད་དང་། ཨ་ནི་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཟེར་ཏེ། འོ་དེ་གི་ཀུན་སློང་ཡོད་པ་ཡིན་ན། ད་ཆོས་ཉན་པའི་ཀུན་སློང་ཡིན་ན་འདྲ། ཆོས་ག་རེ་བྱེད་པའི་ཀུན་སློང་ཡིན་ན། ཀུན་སློང་ཟེར་ན་འདྲ། རྩ་བ་ཟེར་ན་འདྲ། རྒྱུ་ཟེར་ན་འདྲ། རྨང་གཞི་ཟེར་ན་འདྲ། ད་དེ་སྐྱབས་སེམས་གཉིས་དེ་ཆགས་ཀྱི་ཡོད་རེད། དེ་ཡིན་ཙང་ང་ཚོ་ད་ཀུན་སློང་དེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཟེར་ཡ་དེ་ཆོས་ཉན་པའི་ཀུན་སློང་ཡང་རེད། བྱང་ཆུབ་སེམས་དཔའི་གི་ཉམས་ལེན་གྱི་ཐུགས་དམ་གྱི་མཐིལ་གཙོ་བོ་དེ་ཁོ་རང་རེད། ཐོག་མཐའ་བར་གསུམ་ཀ་ལས་གལ་ཆེ་བ་དེ་སྙིང་རྗེ་ཆེན་པོ་དང་བྱང་ཆུབ་སེམས་ཆགས་བསྡད་ཡོད་རེད། རེད་བ། ཐེག་པ་ཆེན་པོ་ཆོས་དང་པོ་བྱེད་དུས་ཡང་བྱང་ཆུབ་སེམས་དང་སྙིང་རྗེ་དཔེ་རྩ་བ་ཆེན་པོ་རེད། ཆོས་ཡར་ལམ་དུ་ཞུགས་ནས་གྲངས་མེད་བསྐལ་པ་གསུམ་ལ་ཚོགས་བསགས་མཁན་གྱི་བྱང་ཆུབ་སེམས་དཔའ་ཚོ་ལ་ཡང་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དེ་གལ་ཆེ་བ་རེད། ཐ་མ་སངས་རྒྱས་ཚར་དུས་ན་ཡང་བྱང་ཆུབ་ཀྱི་སེམས་དེ་སྙིང་རྗེ་ཆེན་པོ་དེ་གལ་ཆེ་བ་རེད། དབུ་མ་འཇུག་པ་ནང་ལ་སྙིང་རྗེ་ལ་ཡང་དཔེ་སྦྱར་ནས། ང་ཚོ་འཇིག་རྟེན་ནང་ལ་ཨ་ནི་ཞིང་ཁ་ཅིག་བཏབ་དགོས་ཀྱི་ཡོད་ན། ཐོག་མར་གལ་ཆེ་བ་ས་བོན། ཞིང་ཁ་ལ། དང་པོ་མ་བཏབ་དུས་ས་བོན་གྲུང་པོ་ཅིག་བཏབ་དགོས་ཡ། ས་བོན་ཡག་པོ་བཏབ་དགོས་ཡ་གལ་ཆེ་བ་རེད། ཨ་ནི་བར་དུ་ཨ་ནི་ཆུ་དང་ལུད་གལ་ཆེ་བ་རེད། ས་བོན་བཏབ་ཚར་དུས་ལྗང་པ་འདྲ་ཅིག་སྐྱེས་ན། ཨ་ནི་ཁོ་ཆུ་དང་ལུད་མེད་ན་སྐམ་འགྲོ་གི་རེད་བ། བར་དུ་གལ་ཆེ་བ་ཆུ་ལུད། ཐ་མ་གལ་ཆེ་བ་སྟོན་ཐོག་ཚུར་བསྡུ་ཡོང་དུས་ག་རེ་གལ་ཆེ་བ་རེད། དེ་འབྲས་བུ་དེ་གལ་ཆེ་བ་རེད་བ། ཁྱོད་ཚོ་ཕྱིའི་ལོ་ཏོག་ལ་གལ་ཆེ་བ་དེ་སོ་སོ་སོ་འདུག་བ། ས་བོན་དང་། མྱུ་གུ་སྐབས་ཆུ་ལུད་དང་། ཐ་མ་འབྲས་གལ་ཆེ་བ་འབྲས་བུ་སྨིན་པ་དེ། ཚུར་ང་ཚོ་ལ་ཚུར་སྦྱར་བ་ཡིན་ན། ཐོག་མ་ཡང་གལ་ཆེ་བ་སྙིང་རྗེ་དང་བྱང་ཆུབ་སེམས། བར་དུ་གལ་ཆེ་བ་ཡང་བྱང་ཆུབ་སེམས་དང་སྙིང་རྗེ། ཐ་མ་སངས་རྒྱས་པའི་ནང་ཡང་གལ་ཆེ་ཤོས་དེ་སྙིང་རྗེ་དང་བྱང་ཆུབ་སེམས་རེད་གསུངས་རེད། ཐོག་མ་སྙིང་རྗེ་དང་བྱང་ཆུབ་སེམས་མེད་ན་ཐེག་པ་ཆེན་པོ་ལམ་དུ་སླེབས་ཐུབ་ཀྱི་ཡོད་མ་རེད། ད་དང་པོ་བྱང་ཆུབ་སེམས་འདྲ་ཅིག་སྐྱེས། སྙིང་རྗེ་འདྲ་ཅིག་སྐྱེས་གལ་ཆེ་བ་ཡིན་ན་ཡང་། བར་དུ་རྗེས་ལ་དེ་ནས་མར་ཉམས་ཆག་ད་གྲངས་མེད་བསྐལ་པ་གསུམ་ལ་རླབས་ཆེན་པོ་བསླབ་དགོས་པ་ཡིན་ཙང་། བར་དུ་ཆུ་ལུད་དང་འདྲ་བ་དེ་ཡང་སྙིང་རྗེ་དང་བྱང་ཆུབ་སེམས་རེད། བྱང་ཆུབ་སེམས་དཔའ་དེ་ཚོ་བྱང་ཆུབ་སེམས་སྐྱེས་ནས་སངས་མ་རྒྱས་ཀྱི་བར་དུ་གྲངས་མེད་བསྐལ་པ་གསུམ་ལ་གཞན་གྱི་དོན་དུ་རྒྱལ་སྲས་སྤྱོད་པ་རླབས་པོ་ཆེ་ག་འདྲ་ཅིག་བསླབ་པ་ཡིན་ན་ཡང་ཞུམ་པ་མེད་པ་དང་། མཐར་ཕྱིན་འགྲོ་ཡ་དེ་སྙིང་རྗེ་དང་བྱང་ཆུབ་སེམས་ཡོད་ཙང་བྱས་པ་རེད། ཐ་མ་གལ་ཆེ་བ་ལོ་ཏོག་ལྟ་བུ་དེ་ག་རེ། ཡང་སྙིང་རྗེ་དང་བྱང་ཆུབ་སེམས་རེད་ཟེར། ག་རེ་ཟེར་ན། སངས་རྒྱས་ཚར་དུས་སྙིང་རྗེ་དང་བྱང་ཆུབ་སེམས་མེད་པ་ཡིན་ན། ཨ་ནི་ཁོ་རང་ཉོན་མོངས་པ་གང་ག་སྤངས། སྒྲིབ་པ་གང་ག་སྤངས། ཡོན་ཏན་གང་ག་ཐོབ་ན་ཡང་། ཁོ་རང་གིས་བརྙེས་པའི་གོ་འཕང་དང་ཆོས་དེ་གཞན་ལ་ཡ་སྤྲད་ཡ་དང་། གཞན་སེམས་ཅན་གྱི་དོན་བྱེད་ཡ་དེ་ཡོང་མ་རེད། སངས་རྒྱས་ཚར་ན་ཡང་བྱང་ཆུབ་སེམས་དེ་སྙིང་རྗེ་ཡིན་ཙང་ཡོད་ཙང་། དེ་ནི་རང་དབང་མེད་པ་སྙིང་རྗེའི་དབང་གིས་སེམས་ཅན་གྱི་དོན་བྱེད། ཨ་ནི་སེམས་ཅན་ལ་བའི་ཆོས་ཀྱི་འཁོར་ལོ་བསྐོར་ཡ། སྤྲུལ་པ་སྣ་མིན་སྣ་ཚོགས་ཀྱི་སྟེང་ནས་འགྲོ་བའི་དོན་བྱེད་པ། འཕྲིན་ལས་རྒྱུན་མི་འཆད་པ་ཡོང་ཡ་དེ་བྱང་ཆུབ་སེམས་རིན་པོ་ཆེ་ཡིན་གསུངས་ཡོད་རེད། འོ་དེ་འདྲ་ཡིན་ཙང་བྱང་ཆུབ་སེམས་དེ་སྙིང་རྗེ་གཉིས་དེ་དཔེ་དངོས་གནས་ད་ཆོས་ཀྱི་སྙིང་གི་སྙིང་པོ་རྩ་བ་ཡོད་ན་མེད་ན་འདྲ་དེ་ཆགས་དགོས་རེད། ད་དེ་གཉིས་འདི་གཅིག་བྱུང་ན་ཐམས་ཅད་ཡོད་དེ་ངེས། དེ་གཉིས་གཅིག་མེད་ན་གང་ག་མེད་འགྲོ་ཡ་ཆེ། སངས་རྒྱས་ཀྱི་མདོ་ནང་ལ་གསུངས་ཡོད་རེད། ཆོས་གཅིག་ལག་མཐིལ་དུ་མཆིས་ན་ཆོས་ཐམས་ཅད་ལག་མཐིལ་དུ་མཆིས་པར་འགྱུར་རོ། ཆོས་གཅིག་པོ་དེ་གང་ཞེ་ན། སྙིང་རྗེ་ཆེན་པོ་གསུངས་ཡོད་རེད། ག་རེ་གསུངས་རེད་ཟེར་ན། ཅ་ལག་གང་ཡང་རུང་བ་ཅིག་ཆོས་གང་ཡང་རུང་བ་ཅིག་ལག་མཐིལ་ལ་གང་སོ་སོ་ལ་ཡོད་ན་ཟེར་གྱི་རེད། ད་ལག་མཐིལ་ཟེར་ན་སོ་སོའི་རྒྱུད་ལ་ཡོད་ན། ཨ་ནི་སོ་སོ་ལ་ཡོན་ཏན་ཚང་མ་རུ་གེ་སླེབས་ཀྱི་རེད། དེ་ག་རེ་རེད་ཟེར་ན་སྙིང་རྗེ། འོ་ད་གཞན་ལ་ཕན་སེམས་ཀྱི་གཞན་གྱི་སྡུག་བསྔལ་ལ་མི་བཟོད་པའི་བརྩེ་བ་དང་གཞན་ལ་ཕན་སེམས་ཀྱི་བརྩེ་བ། བྱམས་སྙིང་རྗེ་དེ་ཡོད་པ་ཡིན་ན་ཨ་ནི་རང་ལ་དགོས་ཡ་གི་དཔེ་ཚེ། ལོངས་སྤྱོད། དབང་ཐང་། བསོད་ནམས། མདོར་ན་སོ་སོ་རྒྱུད་ཀྱི་ཡོངས་སུ་རྫོགས་པ་དེ་དག་སོ་སོའི་རྒྱུད་ལ་སླེབས་ཡོང་གི་རེད། ཡིད་བཞིན་གྱི་ནོར་བུ་ལྟ་བུ་ཞིག་རེད་གསུང་གི་རེད། སྙིང་རྗེ་དང་བྱང་ཆུབ་སེམས་ཡོད་པ་ཡིན་ན་ནི་ཡོད་ས་གང་ས་དེ་ལས་ནི་བསོད་ནམས་ཡང་ཡོད་རེད། དབང་ཐང་ཡང་ཡོད་རེད། གྲོགས་ཡང་ཡོད་རེད། སོ་སོའི་རྒྱུད་ལ་ནི་སྡུག་བསྔལ་ཉུང་བ་བདེ་སྐྱིད་མང་བ། ཨ་ནི་མཐར་ཐུག་སངས་རྒྱས་གོ་འཕང་ཡང་དེ་ལ་བརྟེན་ནས་སླེབས་ཡོང་བ་ཡིན་ཙང་ཚང་མ་སླེབས་བཅུག་མཁན་གྱི་རྐྱེན་དྲང་མཁན་ནོར་བུ་འདྲ་དེ་བྱང་ཆུབ་སེམས་དེ་སྙིང་རྗེ་ཆེན་པོ་རེད་འདུག་བ། ད་དེ་ནི་ང་ཚོ་གཞུང་འདི་གི་ཐོག་མཐའ་བར་གསུམ་དེ་བྱང་ཆུབ་ཀྱི་སེམས་དེ་འདྲའི་བཟང་པོ་ཅིག་སྐྱེས་ནས་སྤྱོད་པ་ལ་བསླབ་ཚུལ་སྣ་མིན་སྣ་ཚོགས་མ་གསུངས་པ་རེད། ད་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཁོ་ཁ་སང་ནས་མང་པོ་ཡང་ཡང་ཞུས་བསྡད་པ་རེད་དང་། དང་པོའི་ཆོས་ལ་ད་བརྒྱ་རྩ་ཟེར་ཡ་དེ་ར་ཞུ་དགོས་ར། དེ་ནི་རང་ཉིད་དང་པོ་མ་ཤེས། ཨ་ནི་སེམས་ཅན་ཐམས་ཅད་རང་གི་སྐྱེ་བ་སྔ་མ་ནས་སུ་མ་བྱས་མྱོང་པ་སྒོམ་དགོས་རེད། རིགས་པས་སྒྲུབ་ཡ་ཡོད་རེད། སྒོམ་དགོས་རེད། སངས་རྒྱས་ཀྱི་ལུང་ཡང་ཡོད་རེད། རིགས་པ་ཡང་ཡོད་རེད། ལུང་རིགས་གཉིས་ཀ་གི་ཐོག་ནས་རེད། དེ་སོ་སོ་གི་དེ་སྒོམ་དགོས་ཀྱི་རེད། མ་བྱས་མྱོང་པ་ཅིག་ཤེས། ཨ་ནི་མ་བྱས་པའི་ཚེ་ཨ་ནི་དྲིན་ཆེན་པོ་ཡིན་པ། དྲིན་དྲན་པ་ཟེར་གི་འདུག་བ། ཁོ་མ་དྲན་ན་ང་ཚོ་དྲིན་ཧ་གོ་གི་གོ་གི་མཐོང་གི་མཐོང་གི་ལ་ཡང་དྲན་མ་ཐུབ་ཡ་ཡོང་གི་རེད་བ། ཨ་ནི་དྲིན་དྲན་པ། དྲིན་དྲན་པ་དེ་ལ་ཁ་སང་ནས་ཞུས་ཡིན་པ། དྲིན་དྲན་ཚུལ་དེ་ལ་གཉིས་ཡོད་རེད། དྲིན་དྲན་ཁྱད་པར་བ་ཟེར་མཁན་དེ་གལ་ཆེ་བ་རེད་ཡང་། སྤྱིར་བཏང་ང་ཚོ་ཕ་མ་བྱས་གཉེན་བྱས་ཕན་བཏགས་པའི་སྒོ་ནས་དྲིན་དྲན་ཡ་དེ་ད། དྲིན་དྲན་ནས་ཨ་ནི་ཕ་མ་དེ་ཡིད་དུ་འོང་བ་སྙིང་རྗེ་དང་བྱམས་པ་སྒོམ་ས་གི་ཡིད་འོང་ཅིག་ཡོང་རོགས་བྱས་ན་འགྲིག་གི་རེད། ཡིན་ན་འདི་ཡང་གཅིག་མ་འགྲིག་ན་ཡང་ཞེན་ཁོག་དང་ཞེན་ཆགས་ནང་ལ་འགྲོ་ཡ་གི་ཉེན་ཁ་ཡོད་རེད་བ། འོ་དེ་ཡང་དགོངས་དག་གཅིག་མ་འགྲིག་ན། དེ་བཏང་སྙོམས་མི་ཡོང་བ་གི་ཆེད་དུ་ཉེ་རིང་ཆགས་སྡང་དེ་བྲལ་དགོས་རེད་བ། ཡང་དེ་ལྡོག་ཕྱོགས་ལ་ཕར་བསམ་བཏང་དགོས་ཀྱི་འདུག་བ། དེ་འདྲ་ཡིན་ཙང་དྲིན་དྲན་ཁྱད་པར་བ་ཟེར་ཡ་དེ་ག་རེ་རེད་ཟེར་ན། སོ་སོ་ཕ་མ་བྱས་པའི་ཚེ་ན། དྲིན་ཆེན་པོ་ཙམ་དུ་མ་ཟད་ཕ་མ་མ་བྱས་པའི་གནས་སྐབས་ནས་ང་ཚོ་སེམས་ཅན་ཟེར་མཁན་དེ་ཧ་ཅང་དྲིན་ཆེན་པོ་རེད་གསུང་དགོས་རེད། ད་དེ་དངོས་གནས་རིགས་པ་དང་ལྡན་པ་རེད་ད། ད་ག་སེ་ཁོ། ཆོས་ཀྱི་སྒོ་ནས་རྨོངས་དད་སྐད་ཆ་བཤད་དགོས་མ་རེད་ད། དངོས་གནས་ཡ་བསམ་བློ་ཡག་པོ་བཏང་པ་ཡིན་ན། ང་རང་ཚོ་མི་གཅིག་གི་བདེ་སྐྱིད་ཡོང་ཡག་གི་ཆ་རྐྱེན་ཡོངས་སུ་རྫོགས་པ་དེ། ཨ་ནི་སེམས་ཅན་ལ་བརྟེན་ནས་ཡོང་དགོས་རེད་བ། གྲོགས་སེམས་ཅན་ཟེར་མཁན་ཅིག་མེད་ན། ཁྱེད་རང་ལ་གོ་གནས་དགོས་མཁན་ཅིག་ན་གོ་གནས་ཡང་ཕབ་གི་མ་རེད་བ། རྒྱུ་དགོས་མཁན་ཅིག་ན་རྒྱུ་ཡང་ཡོང་གི་མ་རེད་བ། བྱས་ཙང་སེམས་ཅན་ལ་བརྟེན་ནས་འཇིག་རྟེན་ཡིན་ན་ཡང་བྱ་བ་ཡོངས་སུ་རྫོགས་པ་དེ་གཞན་ལ་ལྟོས་ནས་ཡོང་དུ་ཡོད་རེད་བ། སོ་སོ་གི་གོན་དེ་ངའི་དུག་ལོག་རེ་ཆ་བཞག་ནས་མི་བརྒྱ་ཕྲག་སྟོང་ཕྲག་མང་པོ་གི་ནང་བྱུང་རྒྱུ་རེད་བ། མ་སོ་རང་ཉིད་ཁེར་རྐྱང་གཅིག་གི་ཐོག་ནས་ག་གེ་ཡོང་གི་ཡོད་མ་རེད། ད་བྱམས་པའི་ཆོས་སྒྲུབ་མཁན་ཅིག་ན་དེ་ལས་ཀྱང་ཧ་ཅང་གི་དཔེ་སེམས་ཅན་ཟེར་དེ་རྩ་བ་ཆེན་པོ་ཞིག་ཆགས་དགོས་རེད། ཁྱེད་རང་སངས་རྒྱས་གོ་འཕང་ཡང་སེམས་ཅན་ལ་བརྟེན་ནས་སངས་རྒྱས་གོ་འཕང་ཐོབ་དགོས་རེད། བྱང་ཆུབ་སེམས་དཔའ་ཡང་སེམས་ཅན་ལ་བརྟེན་ནས་ཆགས་དགོས་རེད། ཡོངས་སུ་རྫོགས་པ་དེ་སེམས་ཅན་ཟེར་མཁན་དེ་ང་ཚོ་ཡ་བསོད་ནམས་བསགས་ཡ་དང་ཞིང་ཕུལ་དུ་བྱུང་བ་དེ་ཡིན་གསུངས་རེད། ད་ཡང་གཅིག་མ་འགྲིག་ན་སེམས་ཅན་ལ་བརྟེན་ནས་སྡིག་པ་ཡང་སེམས་ཅན་ལ་བརྟེན་བསགས་དགོས་རེད་བ། མ་དམྱལ་བ་ལ་འགྲོ་བསྡད་པ་དེ་ཚོ་ཡང་སོ་སོའི་ངོས་ནས་སེམས་ཅན་ལོངས་སྤྱོད་སྟངས་བེད་སྤྱོད་སྟངས་དེ་དེ་ལོག་པ་རེད། སེམས་ཅན་ཟེར་མཁན་དེ་སོ་སོ་བེད་སྤྱོད་ཡག་པོ་བཏང་ཤེས་པ་ན་ཡིད་བཞིན་ནོར་བུ་ལྟ་བུ་ཡིན་གསུང་དགོས་རེད། ད་བཟོད་པ་སྒོམ་ཡ། སྙིང་རྗེ་སྒོམ་ཡ། བྱམས་པ་སྒོམ་ཡ། བཟོད་པ་སྒོམ་ཡ། ད་ག་འདྲ་ཅིག་ཡིན་ན་ཡང་སེམས་ཅན་དེ་བེད་སྤྱོད་བཏང་སྟངས་ཅིག་འགྲིག་སོང་ན། ཨ་ནི་ཡིད་བཞིན་ནོར་བུ་ལྟ་བུ་ཡིན་ཟེར་ན་ཙང་ཁ་སང་ང་ཚོ་བློ་སྦྱོང་ཚིགས་བཅད་མ་ཅིག་ངེས་པ་ཅིག་བཏོན་རེད་བ། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག་ཟེར་ཏེ། དངོས་གནས་ཁོ་དོན་དངོས་གནས་ཚུལ་ལ་ད་ཡིད་བཞིན་ནོར་བུ་ལས་ལྷག་པ་རང་རེད་བ། མི་ཡིད་བཞིན་ནོར་བུ་ཟེར་མཁན་དེ་ང་ཚོ་གཅིག་རྩ་བ་ཆེན་པོ་བརྩི་དེ་རེད་མ་གཏོགས་ངོ་མ་བྱས་པ་ཡིན་ན་སེམས་ཅན་ནང་བཞིན་གྱི་ཕན་ཐོགས་མེད་བ། ཁོ་ལ་དམིགས་ནས་སྙིང་རྗེ་ནི་སྒོམ་ཡ་མེད། བཟོད་པ་ནི་སྒོམ་ཡ་མེད། བྱམས་པ་ནི་སྒོམ་ཡ་མེད། དེ་ལ་བརྟེན་ནས་སངས་རྒྱས་གོ་འཕང་ཐོབ་ཡ་གི་ཆ་རྐྱེན་འདྲ་དེ་ཁོ་གང་ག་ཚང་ཡོད་མ་རེད། འོ་དེ་འདྲ་ཡིན་ཙང་དེ་སེམས་ཅན་ཟེར་མཁན་དེ་དེ་འདྲ་རེད། འོ་དེ་ནང་བཞིན་ད་ང་ཚོ་དེ་བྱང་ཆུབ་སེམས་ཟེར་ཡ་དེ་དྲིན་དྲན་ཁྱད་པར་བ་ཟེར་དེ་རེད་ད། དེ་འདྲ་ཡིན་ཙང་ནི་དཔེར་ན་ནི་བསམ་བློ་ཡག་པོ་ཞིག་བཏང་ཤེས་པ་ཡིན་ན་དགྲ་ཟེར་མཁན་དེ་ཡར་བཀའ་དྲིན་ཆེན་པོ་རེད་ཟེར་གི་ཡོད་རེད་དགྲ། ཁོས་ང་ལ་གནོད་པ་བྱེད་རོགས་གྱིས་དགྲ་འདྲ་ཅིག་ལངས་མ་ཡོང་ན་ང་བཟོད་པ་སྒོམ་ཡ་ཡོད་མ་རེད། བཟོད་པ་སྒོམ་ཡ་མེད་ན་བཟོད་པའི་ཕར་ཕྱིན་གྱི་ཉམས་ལེན་རྫོགས་གི་མ་རེད། བཟོད་པའི་ཕར་ཕྱིན་གྱི་ཉམས་ལེན་མེད་ན། སངས་རྒྱས་གོ་འཕང་ཐོབ་ཡ་གི་ཆ་རྐྱེན་གཅིག་ཚང་ཡོད་མ་རེད། བྱས་ཙང་ད་དྲིན་དྲན་ཁྱད་པར་བ་ཟེར་ཡ་དེ་བསམ་བློ་བཏང་ཡོང་དུས་ནི་ ཕ་མ་མ་བྱས་པའི་གནས་སྐབས་ནས། ཚེ་འཁོར་བའི་གནས་སྐབས་ནས་ཡིན་ན་འདྲ། ས་དང་ལམ་གྱི་ཡོན་ཏན་རྫོགས་པའི་གནས་སྐབས་ཡིན་ན་འདྲ། ཨ་ནི་སེམས་ཅན་ཟེར་མཁན་དེ་ཧ་ཅང་གི་བཀའ་དྲིན་ཆེན་པོ་དྲིན་ཆེན་པོ་རེད་ཤག་ཟེར་ནས། དེ་དགོངས་ཡ་དེ་ལ་དྲིན་དྲན་ཆེ་བ་བ་ཟེར། ད་དྲིན་དྲན་ཆེ་བ་དེ་དྲིན་གཟོ་གི་བསམ་པ་ཟེར་དེ་ཕར་ཚུར་དྲིན་ཆེན་པོ་ཡིན་ན་ཕར་ཕན་བཏགས་འདོད་ཀྱི་བློ་ཅིག་དགོས་རེད། དེ་ལ་དྲིན་གཟོ་གི་བསམ་པ་ཟེར། འོ་ད་དེ་ནས་ཡིན་དེ་འདྲའི་གི་བསམ་བློ་གི་ཆ་རྐྱེན་ཚང་ན་ཚང་མ་ཡིད་དུ་འོང་བ་ཅིག་མཐོང་། ད་དཔེ་དེ་ཁོ་རང་དགྲ་ཡིན་ན་ཡང་ཡིད་དུ་འོང་བ། གཉེན་ཡིན་ན་ཨ་ཅང་ཅང་། གྲོགས་སེམས་ཅན་གྱི་ཡིན་ནོ་ཅོག་དེ་ཁོ་ཡིད་དུ་འོང་བ་རྣམ་པ་ཞིག་མཐོང་དུས་ནས་བྱང་ཆུབ་སེམས་སྐྱེ་ཡག་གི་གོ་སྐབས་འདི་ག་ཅི་ལས་ཡོང་དགོས་རེད། ད་བྱམས་པ་ལས་དུས་ག་ལ་རེད་བ། དེ་ནས་སྙིང་རྗེ་ཆེན་པོ་ཟེར་དེ་རེད། སྙིང་རྗེ་ཆེན་པོ་ཟེར་མཁན་དེ་ག་རེ་རེད་ཟེར་ན། སེམས་ཅན་ཐམས་ཅད་ལ་དམིགས་ཐུབ་དགོས་རེད་ད། ཆེན་པོ་ཟེར་དགོས་ཡ་དེ་དམིགས་པ་གི་ཆ་ནས་སེམས་ཅན་ཐམས་ཅད་ལ་དམིགས་པའི་ཡུལ་དུ་སླེབས་ཐུབ་པ་ཡིན་ཙང་ཆེན་པོ་ལབ་དགོས་འདུག་བ། ང་རང་ཚོ་ནམ་རྒྱུན་ལས་ནི་གཅིག་སོ་སོ་གི་བསྙབ་ས་རྒྱ་ཆུང་ཆུང་བཟོ་འདྲ་ཅིག་ཡང་ན་རང་དང་མཉམ་པའམ་རང་ལས་དམན་པ་བཟོ་འདྲ་ཅིག་ལ་སྙིང་རྗེ་སྒོམ། རང་ལས་མཐོ་བ་ཅིག་ལ་སྙིང་རྗེ་ཞེ་དྲག་ལྟ་མ་ཐུབ་ཡ། ཨ་ནི་དེ་ལས་ཀྱང་དཔེ་ནི་དགྲ་བཅོམ་པ་ཟེར་མཁན་འདྲ་ས་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཚོ་ལ་ད་སྙིང་རྗེ་ཁོ་རང་སྐྱེ་ཐུབ་ཀྱི་མ་རེད་བ། ཁོང་ཚོ་རྦད་དེ་ཁོ་རང་འཁོར་བ་ལས་གྲོལ་ཚར་རེད། དགྲ་བཅོམ་པ་རེད་དྲན་དེ། ད་མདོར་ན་སྙིང་རྗེ་ཆེན་པོ་ཟེར་མཁན་དེ་གི་དམིགས་པ་དེ་སེམས་ཅན་སངས་རྒྱས་ལས་གཞན་པ་ད་སེམས་ཅན་ཡིན་ཚོ་ས་ལ་གནས་པའི་བྱང་ཆུབ་སེམས་དཔའ་ཉན་རང་དགྲ་བཅོམ་པ་ཁོང་ཚོ་ལ་དམིགས་ནས་སྙིང་རྗེ་སྐྱེ་དགོས་རེད་བ། ད་དེ་སྙིང་རྗེ་དེ་ཁོ་རིགས་པས་ཀྱི་སྦྱངས་བློ་ལ་ཡ་གོམས་པ་བསྟེན་ནས་སྦྱངས་ན་མ་གཏོགས་ཡོང་ཡ་ཅིག་མ་རེད་བ། དེ་ནི་སྙིང་རྗེ་གི་ཚད་དང་སྙིང་རྗེ་རྣམ་པའི་གི་ཆ་ནས་ཆེན་པོ་ཟེར་ཡ་དེ་ག་རེ་རེད། ང་ཚོ་སྡུག་བསྔལ་གྱི་སྡུག་བསྔལ་ལས་བྲལ་འདོད་ཀྱི་སྙིང་རྗེ་དེ་དུ་ཡོང་ཆོག་གི་ཡོད་ར། ད་འགྱུར་བའི་སྡུག་བསྔལ་ཟེར་ཟག་བཅས་ཀྱི་ཚོར་བ་བདེ་བ་ལ་དམིགས་ནས་སྙིང་རྗེ་སྐྱེ་ཁག་པོ་རེད་བ། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལས་བྲལ་བའི་སྙིང་རྗེ་ཟེར་ཡ་དེ་ད་བློ་སྦྱོང་གཏིང་ཟབ་པོ་དང་བློ་གོམས་པ་ཅིག་མེད་ན་ཨ་ནི་སྐྱེ་ཐུབ་ཡ་ཅིག་མ་རེད། དེ་འདྲ་ཡིན་ཙང་སྙིང་རྗེ་གི་ད་ང་ཚོ་སྡུག་བསྔལ་ལས་བྲལ་འདོད་ཀྱི་བྲལ་རྒྱུ་བ་དེ་ལ་ཡ་ཨ་ནི་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། དེ་འདྲའི་རྒྱ་ཆེན་པོ་ཟབ་མོ་ཕྲ་མོ་སྡུག་བསྔལ་ཧ་ཅང་གི་ཕྲ་མོ་འདི་འདྲ་ལས་མི་བཟོད་པའི་བློ་ཤུགས་ཆེན་པོ་ཞིག་སྐྱེས་སོང་ན་ཨ་ནི་ཆེན་པོ་ལབ་དགོས་རེད། སྙིང་རྗེ་ཆེན་པོ་ཟེར་ཡག་གི་སེམས་ཚོར་གྱི་ཐོག་ནས་ཡང་ཆེན་པོ་རེད་བ། དེ་ནི་དམིགས་པའི་ཆ་ནས་ཡང་ཆེན་པོ། དགོས་པའི་ཆ་ནས་ཡང་ཆེན་པོ་ཡིན་ཙང་སྙིང་རྗེ་ཆེན་པོ། ད་དེ་སྙིང་རྗེ་ཆེན་པོ་ཟེར་ཡག་དེ་བྱང་ཆུབ་སེམས་དཔའ་ལ་ཐེག་པ་ཆེན་པོའི་བློ་སྦྱང་མཁན་ལ་མ་གཏོགས། ཉན་རང་གི་དགྲ་བཅོམ་པ་དེ་ཚོ་ལ་སྐྱེ་ཐུབ་ཀྱི་ཡོད་མ་རེད། ཁོང་ཚོ་ལ་སྙིང་རྗེ་ཚད་མེད་ཡོད་རེད། སྙིང་རྗེ་ཆེན་པོ་ཡོད་མ་རེད་གསུང་གི་རེད། དེ་ནས་སྙིང་རྗེ་ཆེན་པོ་སྐྱེས་ཚར་བའི་གཞུག་གུ་ལ་ནི་ལྷག་བསམ་ཟེར་མཁན་དེ་རང་བཞིན་གྱིས་སླེབས་ཀྱི་རེད། སེམས་ཅན་དེ་འདྲའི་སྡུག་བསྔལ་ཕྲ་མོ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཕྲ་མོ་ཚུན་ཆོད་ཤེས་བྱའི་སྒྲིབ་པ་ཚུན་ཆད་ལས་བྲལ་ཡག་གི་སྙིང་རྗེ་བཟོད་གླགས་མེད་པ་ཞིག་ཡོད་རེད་བ། ད་ཉན་རང་དགྲ་བཅོམ་པ་ལ་དམིགས་པའི་ཡང་སྙིང་རྗེ་བཟོད་གླགས་མེད་པ་ཅིག་བྲལ་འདོད་ཀྱི་བརྩེ་བ་དེ། འོ་ཡ། སེམས་ལ་ཡང་སེམས་མ་ཐུབ་པ་ལྟ་བུ། ཐ་ན་ས་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཚོ་ཡང་ཨ་ནི་སངས་རྒྱས་ས་ལ་བཀོད་ཡག་གི་བྱམས་པ་དང་ཤེས་བྱའི་སྒྲིབ་པ་ལས་བྲལ་འདོད་ཀྱི་བརྩེ་བ་སྙིང་རྗེ་ཆེན་པོ་ཟེར་ཡ་དེ། འོ་ཡོད་ཙང་ད་དེ་གི་ལྷག་བསམ་ཟེར་ངས་བྱས་བསམ་པ་དེ་འདྲའི་སྡུག་བསྔལ་ལས་བྲལ་འདོད་ཀྱི་བྲལ་འདོད་ཡོད་པ་ཙང་ད། བྲལ་བསམ་པའི་རང་གི་ཐག་བཅད་པ་བྱས་པ་མ་ཡིན་པ། ད་ལྷག་བསམ་ཟེར་མཁན་དེ། བྲལ་འདོད་ཡོད་པ་ཙམ་མ་ཟད་ང་རང་རང་གིས་བྱེད་ཀྱི་ཡིན་བསམ་པའི་སྙིང་སྟོབས་ཀྱི་འཁོར་བ་དེ་ལྷག་བསམ་ཟེར་བ། སྡུག་བསྔལ་ལས་བྲལ་ན་སྙམ་པ་དེ་སྙིང་རྗེ་བྱེད། ད་སྡུག་བསྔལ་ལས་བྲལ་བ་ངས་བྱེད་ཀྱི་ཡིན་བསམ་པའི་ཐག་གཅོད་ཀྱི་སོ་སོ་གི་འགན་ལེན་བཞག་མཁན་དེ་ལ་སྙིང་རྗེ་ལྷག་བསམ་ཟེར་གི་རེད། སེམས་ཅན་བདེ་བ་ལ་འཕྲད་ན་སྙམ་པའི་བྱམས་པ་བྱེད། སེམས་ཅན་བདེ་བ་ལ་ང་རང་རང་གིས་བཀོད་ཀྱི་ཡིན་བསམ་པ་དེ་ལ་བྱམས་པ་ལྷག་བསམ་ལབ་དགོས་རེད། འོ་ལྷག་བསམ་ཟེར་དེ་འོ་དེ་བྱེད། དེ་འདྲའི་ལྷག་བསམ་ཡོད་ན་ད་བྱང་ཆུབ་སེམས་ག་འདྲ་སེ་དྲང་འོང་རེད་དེ་གི། སེམས་ཅན་ཐམས་ཅད་བདེ་བ་ལ་བཀོད་སྡུག་བསྔལ་ལས་བྲལ་ཡག་གི་ཐག་དེ་བཅད་ང་རང་རང་གིས་བྱེད་ཀྱི་ཡིན་བསམ་རེད་དེ། དེ་རང་ལ་ད་ལྟ་ནུས་པ་ཡོད་མ་རེད་བ། ནུས་པ་མེད་པ་ཡིན་ཙང་ནི་ནུས་པ་དེ་སུ་ལ་འདུག་བལྟས་ཡོང་དུས་ཨ་ནི་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་འདུག་ད་དེ་ངས་སེམས་ཅན་གྱི་དོན་དུ་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པ་བྱེད་ཀྱི་ཡིན་ཟེར་ནས། འོ་དེ་བློ་རྒྱ་བསྐྱེད་པ་དེ་ལ་ཐག་བཅད་པ་དེ་ལ་ཨ་ནི་ག་རེ་ཟེར་བྱང་ཆུབ་ཀྱི་སེམས་ཟེར་གྱི་རེད། ད་དེ་འདྲ་ཅིག་ད་ལྟ་ང་ཚོ་སྨོན་ལམ་གྱི་མཚོན་བྱེད་སྒོམ། དང་པོ་དེ་འདྲ་ཅིག་ཡོང་རོགས་བྱས་ན་ཅི་མ་རུང་བློ་དེ་འདྲ་བཟང་པོ་ཞིག་བསམ་པའི་འདུན་པ། ད་དངོས་གནས་དེ་འདྲ་ཅིག་ཡོང་བ་ཤོག་ཟེར་བའི་སྨོན་ལམ། ད་དངོས་གནས་དེ་འདྲའི་བྱང་ཆུབ་ཀྱི་སེམས་ཀྱིས་བསྐྱེད་པ་བྱེད་ཀྱི་ཡིན་བསམ་པའི་བློ་ཁོག་ཟེར་ན་ཐག་གཅོད་ལྷག་བསམ་དེ་བྱས། དེ་ནས་བྱང་ཆུབ་ཀྱི་སེམས་དེ་འདྲ་སྐྱེ་ཐུབ་ཡ་ལ་ནི་སོ་སོ་ལྷ་དང་བླ་མ་ལ་གསོལ་བ་བཏབ་པ་དེ་གསོལ་འདེབས། དེ་ནས་དངོས་སུ་སོ་སོ་མ་ཤེས་དྲན་དྲན་སྒོམ་ནི་བྱང་ཆུབ་སེམས་སྒོམ་སྒོམ་བྱས་ནི་བྱང་ཆུབ་སེམས་བཟོ་ལྟ་འདྲ་ཡར་ཡར་ཆགས་ནས་ཅིག་བྱུང་ན་ནི་བཅོས་མིན་གྱི་མྱོང་བ་ཐོན་ཟེར་ཡ་རྒྱུ་རེད། འབད་རྩོལ་བྱས་པའི་སྒོམ་ནི་ཚོར་ཤུགས་འདྲ་ཤུགས་དྲག་པོ་ཅིག་སླེབས་ན་རེད་བ། དེ་ལ་བཅོས་མིན་གྱི་མྱོང་བ་ཐོན་ཟེར་ནི་ནང་རྒྱུད་བློ་རང་ག་བ་དེ་མ་ཡིན་པ་རྟོགས། ཚོར་སྣང་འདྲ་ཤུགས་ཆེན་པོ་ཅིག་སླེབས་ནི་རེད་བ་ད། དེ་ནང་བཞིན་རྒྱུན་ལྡན་ལ་བསྡད་ན་ད་ཕལ་ཆེར་བྱང་ཆུབ་སེམས་དཔའ་ཆགས་འགྲོ་ས་རེད་བསམ་ཡ་ཡོད་རེད་བ་ད། ཕལ་ཆེར་གཅིག་བསྒོམས་ན་གཅིག་སྐྱེ་ཐུབ་ས་རེད་བསམ་བསམ་གྱི་རེ་བ་ཁ་ཡོང་དུས་ཨ་ནི་ཉམས་འོག་ལ་ཚུད་པ། ངས་འདི་འབད་རྩོལ་བྱས་ན་ཕལ་ཆེར་ང་གཅིག་ཡོང་མདོག་ཁ་པོ་འདུག་ཨ་བསམ་བསམ་གྱི་ཚོད་ཅིག་སླེབས་ཀྱི་འདུག་ན་དེ་ལས་བྱང་ཆུབ་སེམས་ཉམས་འོག་ཏུ་ཚུད་པ་ལབ་རེད། ད་ཧ་ལས་པ་ཞིག་རྩ་བ་ཆེན་པོ་རེད་ད་དེ་ནི་རེད་བ་ཡ། ཨ་ནི་དེ་འདྲའི་གཅིག་ལས་ནི། དེ་ལས་ཡ་བཅོས་མིན་གྱི་མྱོང་བ་ཐོན་ཟེར། མྱོང་བ་ཐོན་ཟེར་དུས། དེ་བསྒོམས་པ་ལ་བརྟེན་སོ་སོ་ལ་ཚོར་བ་ར་ཤུགས་ཆེན་པོ་ཅིག་སླེབས་དགོས་ཀྱི་རེད་ད་ག་འདྲ། དེ་འདྲའི་གཅིག་ལས་ནི་བཅོས་མ་མ་ཡིན་པ་ཟེར་མཁན་ད་ནི་རྒྱུན་ལྡན་ལ་ཁོ་རང་། ཨ་ནི་གཅིག་བློ་གི་འབད་རྩོལ་བྱེད་མི་དགོས་པ་ངང་ངམ་ཤུགས་ཤུགས་ཀྱིས་སླེབས་འགྲོ་བ་ད་བྱང་ཆུབ་སེམས་དཔའ་རེད། ད་དེ་ནི་ཁྱེད་རང་བྱང་སེམས་ཚོགས་ལམ་པ་ཆགས་འདྲ། ཐེག་པ་ཆེན་པོའི་གྲལ་དུ་ཚུད་འདྲ། བྱང་ཆུབ་སེམས་བསྐྱེད་ཅིག་ན་སྐད་ཅིག་གིས། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས། བདེ་གཤེགས་རྣམས་ཀྱི་སྲས་ཀྱིས་བརྗོད་བྱ་ཞིང་། འཇིག་རྟེན་ལྷ་མིར་བཅས་པ་ཕྱག་བྱར་འགྱུར་གསུངས་རེད་ད། དེ་འདྲའི་གི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་དངོས་གནས་བཅོས་མ་མ་ཡིན་པ་ཞིག་སྐྱེས་སོང་ན་སྐྱེ་མཁན་གང་ཟག་དེ་མི་ཡིན་ན་ལྷ་ཡིན་ཀྱང་དུད་འགྲོ་ཡིན་ཀྱང་། སོ་སོ་པའི་འཁོར་བ་གི་སྡུག་བསྔལ་ནས་ད་ལྟ་ཟག་དེ་ངས། དེ་འདྲའི་ཅིག་ཡིན་ན་ཡང་། ཨ་ནི་ག་རེ་ཆགས་འགྲོ་རེད་ཟེར་ན་བདེ་གཤེགས་རྣམས་ཀྱི་སྲས་ཀྱིས་བརྗོད་བྱ་ཞིང་། སངས་རྒྱས་བཅོམ་ལྡན་འདས་ཀྱི་སྲས་བྱང་ཆུབ་སེམས་དཔའ་ཟེར་མཁན་དེ་ཆགས་འགྲོ་རེད། འཇིག་རྟེན་ལྷ་མིར་བཅས་པ་ཕྱག་བྱར་འགྱུར་ཟེར་དུས་འཇིག་རྟེན་ལྷ་དང་བཅས་པ་ཡོངས་སུ་རྫོགས་པ་གི་ཕྱག་བྱ་བའི་གནས་རེད་ཟེར་རེད། བྱང་ཆུབ་ཀྱི་སེམས་སྐྱེ་མཁན་གང་ཟག་ཅིག་སོ་སོ་སྐྱེ་བོ་ཐ་མལ་པ། དཔེར་ན་དུད་འགྲོ་ལྟ་བུ་ཡིན་ན་ཡང་ཉན་རང་དགྲ་བཅོམ་པ་བསྐལ་པ་མང་པོ་སྔོན་ནས་དགྲ་བཅོམ་པའི་འབྲས་བུ་ཐོབ་མཁན་དེ་ཚོ་གིས་མར་ཕེབས་ནས་ཕྱག་འཚལ་དགོས་རེད། འཇིག་རྟེན་ལྷ་མིར་བཅས་པ་ཕྱག་བྱར་འགྱུར་ཟེར་ཏེ་ད་དེ་འདྲ་ཆགས་འགྲོ་དགོས་རེད། ཨ་ནི་གསེར་འགྱུར་རྩི་ཡིས་མི་གཙང་། གསེར་འགྱུར་རྩི་ཡིས། གསེར་འགྱུར་གྱི་རྩི་ཟེར་མཁན་ཅིག་ཡོད་རེད་བ། དེ་གི་གསེར་འགྱུར་གྱི་རྩི་དེ་གི་ལྕགས་དང་ཟངས་ལ་སོགས་པ་གང་ག་གསེར་དུ་བསྒྱུར་བ་ནང་བཞིན། ཨ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཡོད་པ་ཡིན་ན་སོ་སོ་ལུས་ཐ་མལ་པ་མི་གཙང་བ་གོང་བུ་དེ་འདྲ་ཅིག་ལ་གནས་བསྡད་ཀྱི་ཡིན་ན་ཡང་། ཨ་ནི་བྱང་ཆུབ་སེམས་ཀྱི་རྩིས་ཟིན་པའི་དགེ་རྩ་ཚང་མ་ལོ། སངས་རྒྱས་གོ་འཕང་ཐོབ་ཡག་གི་རྒྱུར་ཆགས། རིན་ཆེན་རིན་ཐང་མེད་པའི་རྒྱུ་ཡིན་ན་བྱང་ཆུབ་སེམས་ཞེས་བྱ་བ་རབ་བརྟན་གསུངས། གསེར་འགྱུར་རྩི་ཡི་རྣམ་པ་མཆོག་ལྟ་བུའི། མི་གཙང་ལུས་འདི་བླངས་ཏེ་རྒྱལ་བའི་སྐུ། རིན་ཆེན་རིན་ཐང་མེད་པའི་རྒྱུ་ཡིན་ན། གསེར་འགྱུར་རྩི་གི་ལྕགས་ཟངས་གསེར་དུ་བསྒྱུར་བ་ནང་བཞིན། བྱང་ཆུབ་སེམས་ལ་བརྟེན་ནས་དགེ་རྩ་ཐམས་ཅད་རྫོགས་བྱང་གི་ལ་བསྒྱུར་བཞག་དགོས་རེད་བ། རླབས་ཆེན་པོ་བྱས་ནས་བསྒྱུར་བཞག་དགོས་རེད་བ། ཨ་ནི་དགེ་བ་ཁོ་མ་ཎི་རྐང་གཅིག་མ་གཏོགས་མ་འདོན་ན་ཡང་ཧ་ཅང་གི་རླབས་ཆེན་པོ་ཞེ་པོ་ཅིག་ག་རེ་བྱས་ཟེར་ན་ཁོ། སེམས་ཅན་གྱི་གྲངས་དང་མཉམ་པའི། ཐོབ་བྱ་བླ་ན་མེད་པ་རྫོགས་པའི་བྱང་ཆུབ་ཀྱི་ལ་དམིགས་པ་ཡིན་ཙང་རླབས་ཆེན་པོ་ཆགས་དགོས་རེད། འདི་ང་ཚོ་དེ་བྱང་ཆུབ་སེམས་ཀྱིས་ཟིན་པའི་དགེ་རྩ་འདི་རླབས་ཆེན་པོ་གསུང་དགོས་རེད་བ། རྒྱ་མཚོ་ནས་ཆུ་ཐིགས་བསགས་པ་ནང་བཞིན། ཆུ་ཐིགས་པ་གཅིག་ལོགས་སུ་བཞག་ན་སྐམ་འགྲོ་ཡ་དེ་གཅིག་དེ་འདྲ་ཅིག་རེད་བ། ཆུ་ཐིགས་པ་གཅིག་རྒྱ་མཚོ་ནང་བླུགས་ཡ་ཡིན་ན་ཨ་ནི་རྒྱ་མཚོ་གི་ཆུ་དང་འདྲེས་ནས་རྒྱ་མཚོ་མ་སྐམ་བར་དུ་དེ་མི་ཟད། དེ་བཞིན་རྫོགས་བྱང་བསྔོས་པའི་དགེ་བ་ཡང་། བྱང་ཆུབ་མ་ཐོབ་བར་དུ་དེ་མི་ཟད་ཟེར། བྱས་ཙང་ད་ང་ཚོ་དམ་པའི་ཆོས་སྒྲུབ་ཡག་གི་ཀོ་པི་གེ་ལ་རྨང་གཞི་འདྲ་དེ་རེ་བ་རྒྱག་ས་འདྲ་དེ་ཤུགས་རྒྱག་ས་འདྲ་ཡོད་ན་མེད་ན་དེ་བྱང་ཆུབ་ཀྱི་སེམས་དེ་རེད། དེ་འདྲ་ཡིན་ཙང་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་ཅིག་ཕྱག་དབང་ཅིག་མིན་ཙང་མ་གནང་ན་ཡང་བྱང་ཆུབ་ཀྱི་སེམས་སྒོམ་ཤོག་གསུངས་བསྡད་ཀྱི་འདུག་བ། ང་རང་ཡང་ཕ་གཉིད་སད་པ་ད་ག་ལ་བྱང་ཆུབ་སེམས་སྒོམ་སྡོད་དགོས་ཡོད་གསུངས་ནས། འོ་དེ་རེ་བྱས་ནས་ཕའི་བྱང་ཆུབ་ཀྱི་སེམས་གསུངས་དུས་སྐུ་མདུན་ཕའི་དབུ་ཐང་ཅིག་ཧྲིག་ཧྲིག་གཡུག་བྱས་ནས་ཕ། བྱང་ཆུབ་ཀྱི་སེམས་སྒོམ་དང་། ཁོང་ཡང་དཔེ་གཉིད་སད་པ་ད་ག་ར་བྱང་ཆུབ་སེམས་སྒོམ་སྡོད་དགོས་ཡོད་གསུངས་ར། འོ་དེ་འདྲ་ཡིན་ཙང་ད་བྱང་ཆུབ་སེམས་སྟོང་ཉིད་རྟོགས་པའི་ཤེས་རབ་གཉིས་དེ་ག་དུས་ཡིན་ན་རྒྱལ་བ་རིན་པོ་ཆེ་གི་མ་ཆོས་ཀྱི་འཁོར་ལོ་རྒྱ་ཆེར་བསྐོར་བ་གི་སྙིང་པོ་རེད་དེ་རེད། དེ་ཡིན་ཙང་ནི་ཁོ་གསོལ་འདེབས་ནང་ལ་བསྟན་འདུག་བ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་སེམས་ཅན་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ཟེར་ནས་འོ་དེ་འདྲ། འོ་དེ་འདྲ་རེད་དེ་རེད་ད་ཡ་ཡ། དེ་འདྲ་ཡིན་ཙང་ད་ང་ཚོ་བྱང་ཆུབ་སེམས་བསྐྱེད་ནས་སྤྱོད་པ་ལ་བསླབ་ཟེར་དུས་ད། བྱང་ཆུབ་སེམས་སེམས་ཅན་ཐམས་ཅད་སངས་རྒྱས་སར་བཀོད་ཡ་དང་སྡུག་བསྔལ་བྲལ་བདེ་བ་ལ་བཀོད་པའི་ཆེད་དུ་ང་སངས་རྒྱས་གོ་འཕང་ཐོབ་པར་བྱེད་ཀྱི་ཡིན་ཟེར་དུས། སེམས་རྒྱ་ཆེན་པོ་ཅིག་དམ་བཅའ་བཞག་ཚར་དོ། དེ་ལས་སྤྱོད་པའི་རྟེན་ཟེར། ད་སྤྱོད་པ་ག་རེ་ཡོང་གི་རེད་ཟེར་ན། དེ་འདྲའི་སངས་རྒྱས་གོ་འཕང་ཐོབ་དགོས་ཀྱི་ན་དེ་ཐོབ་པའི་ཆེད་དུ། ཨ་ནི་སྦྱིན་པ་བཏང་ཡ། ཚུལ་ཁྲིམས་སྲུང་ཡ། བརྩོན་འགྲུས། བཟོད་པ་སྒོམ་ཡ། བརྩོན་འགྲུས་ནི་བསམ་གཏན་སྒོམ་བྱ་ཡ། ཨ་ནི་ཤེས་རབ་ཀྱི་བློ་སྦྱོང་བྱས་ནས་སྟོང་པ་ཉིད་དུ་བདག་མེད་པ་རྟོགས་ཡ། ཨ་ནི་ཤེས་རབ་ཕར་ཕྱིན་དྲུག་བསླབ་དགོས་རེད་ཟེར། ད་དེ་བསླབ་དུས་སྒང་ད་རྒྱལ་སྲས་ཆེན་པོ་ཐོགས་མེད་བཟང་པོ་གི་ཁ་སང་ང་ཚོ་བྱང་ཆུབ་སེམས་བསྐྱེད་ནས་སྤྱོད་པ་བསླབ་ཚུལ་སྣ་མིན་སྣ་ཚོགས་ཀྱིས་མ་གསུངས་རེད་བ། ད་གང་ཟག་ཅིག་ལས་དེ་ནི་མ་ལས་དེ་ཁ་སང་ང་ཚོ་ཤོ་ལོ་ཀ་དེ་རེད་ད། ད་སོ་སོ་དེ་རིང་ཉམས་ལེན་བྱེད་མཁན་ཅིག་ཡིན་ན་ཤོ་ལོ་ཀ་འདི་སྙིང་རྗེ་པོ་ཅིག་འདུག་བ། འགྲོ་ཀུན་དེ་འདུག་བ། སྙན་པ་གྲགས་ཤིང་ག་ཚད་འགྲོ་མང་སྤྱི་བོས་བཏུད། རྣ་ཐོས་བུ་ཡི་ནོར་འདྲ་ཐོབ་གྱུར་ཀྱང་ཟེར་བ། སྲིད་པའི་དཔལ་འབྱོར་སྙིང་པོ་མེད་གཟིགས་ནས། ཁེངས་པ་མེད་པ་རྒྱལ་སྲས་ལག་ལེན་ཡིན་ཟེར་ཏེ། ང་རང་ཚོ་བྱང་ཆུབ་སེམས་བསྐྱེད་མཁན་གཅིག་ལ། བློ་སྦྱོང་བྱེད་མཁན་གཅིག་ལ། འགལ་རྐྱེན་ག་རེ་ཡོང་གི་རེད་ཟེར་ན། སོ་སོ་ལ་དཀའ་ངལ་མང་པོ་འཕྲད། མི་གཞན་དག་གིས་ཀྱི་གནོད་པ་མང་པོ་བྱེད་ཡ། ད་ཁ་སང་མང་པོ་འགྲོ་སོང་བ། ཕྱོགས་གཅིག་ནས་འགལ་རྐྱེན་གཅིག་ག་རེ་ཡོང་གི་རེད་ཟེར། སོ་སོ་ཡ་དཔེ་ཐོབ་གོ་གནས་འདྲ་ཅིག་ཐོབ། ཡོན་ཏན་འདྲ་ཅིག་སླེབས། དཔལ་འབྱོར་འདྲ་ཅིག་བསགས། མདོར་ན་མི་ཚང་མ་གི་དཔེ་བསྟོད་བསྔགས་བཏང་དགོས་ཡ། འཛམ་བུ་གླིང་ལ་སྙན་གྲགས་ཁྱབ་འགྲོ་ཡ་འདྲ། ར་སོ་སོ་གི་མཚན་སྙན་གྲགས་དེ་འཛམ་བུ་གླིང་ལ་ཕར་ཅིག་ཁྱབ་ནས། གང་གང་གི་དཔེ་དེ་ནི་ཕྱག་འཚལ་ས་མཆོད་པ་ཕུལ་ས་སོགས་འདྲ་ཅིག་ཆགས་སོང་ན། གང་གང་གི་དཔེ་ཅི་ནས་ཡ་གོང་དུ་བཀུར་དགོས་ཡ་སོགས་འདྲ། དེ་འདྲ་ཅིག་ཆགས་སོང་ན་དེ་ག་རེ་བྱས་ང་ཚོ་ལ་ཁེངས་པ་སླེབས་འགྲོ་བ། ཡང་ཁེངས་པ་སླེབས་ནས། ད་དཔེ་ཅིག་གང་ག་སངས་རྒྱས་གོ་འཕང་ཐོབ་པའི་བཟོ་འདྲ་ཆགས་རོ། ད་གང་ག་འདོད་པ་གང་ག་འགྲུབ་སོང་བསམ་པ་འདྲ། ཨ་ནི་ང་ལས་ལྷག་པ་སུ་ཡོད་ཀྱི་མ་རེད་བསམ་པ་འདྲ། ང་རྒྱལ་སླེབས་ཀྱི་རེད་ཟེར། དེ་འདྲའི་སླེབས་ན་བྱང་ཆུབ་སེམས་དཔའི་སྤྱོད་པ་ཉམས་ཀྱི་རེད། ཞེ་དྲག་གི་དཔེ་ཕུན་སུམ་ཚོགས་པའི་སྐབས་ལ་དཔའ་སྐད་ལངས་ཡོད་མ་རེད་ཟེར། ད་རྡོག་རྡོག་བཤད་ན་བྱང་ཆུབ་སེམས་དཔའ་དེ། མ་ལྕགས་ཤེས་མཁན་ཅིག་ཞེ་དྲག་སྐྱོ་པོ་བྱུང་ན་མ་བྱུང་མ་འགྲོ་ངས་བློ་སྟོབས་ཡ་སྐྱེ་མཁན་ཅིག་བྱང་ཆུབ་སེམས་དཔའི་སྤྱོད་པ་འདི་རླབས་ཆེན་པོ་རེད་དོ། མ་གཏོགས་ང་རང་ཚོར་ནམ་རྒྱུན་སྐྱོན་གཅིག་ག་རེ་ཟེར་ན། སོ་སོའི་སྙན་གྲགས་འདྲ་ཅིག་ཁྱབ། ཨ་ནི་འགྲོ་བ་མང་པོ་གིས་སོ་སོ་ལ་སྤྱི་བོ་ལ་ཡར་འདུག་བཏུད་ཟེར་ནས་སྤྱི་བོ་ལ་ཡར་བཞག་ནས་གུས་ཞབས་བྱེད། དེ་འདྲའི་སྐབས་ལ་ཡང་ཞེ་པོ་ཅིག་ཆགས་སོང་བསམ་པའི་ང་རྒྱལ་དང་ཁེངས་པ་དང་སླེབས། ཨ་ནི་ང་རྒྱལ་གྱི་ཁེངས་པ་ནས་སླེབས་སོང་ན་ནི་གཞན་ལ་མཐོང་ཆུང་དང་བརྙས་བཅོས་དང་རང་གཞན་གྱི་གཅིག་ཆགས་འགྲོ་རེད་ཡ། ཨ་ནི་དུས་ཚོད་འཕྲོ་བརླག་འགྲོ་ཡ། དེ་དབང་ལ་ང་རྒྱལ་དང་ཁེངས་པ་དང་སྙན་གྲགས་ཀྱི་དབང་ལ་ཕྱིན་ནས་དུས་ཚོད་འཕྲོ་བརླག་འགྲོ་ཡ། དེ་ཙམ་གྱིས་ཚིམ་པ་བྱེད་ཡ་ད་དེ་ཚོ་འགྲིག་གི་མ་རེད། སྙན་པ་གྲགས་ཤིང་འགྲོ་མང་སྤྱི་བོས་བཏུད། འགྲོ་བ་མང་པོས་ཀྱིས་སོ་སོ་ལ་སྤྱི་བོ་ཡ་བཏུད་བྱས་ནས་གུས་ཞབས་བྱེད། ད་དཔལ་འབྱོར་གྱི་ཆ་ནས་ཁྱེད་རང་ཕུན་སུམ་ཚོགས་པ་རྒྱལ་པོ་ཆེན་པོ་རྣམ་ཐོས་སྲས་ཀྱི། རྣམ་ཐོས་བུ་ཟེར་ཏེ་རྒྱལ་པོ་ཆེན་པོ་རྣམ་ཐོས་སྲས་ལ་ནོར་ལོངས་སྤྱོད་ཞེ་པོ་ཅིག་ཡོད་རེད་བ། ད་ཁོ་ནོར་བདག་རེད་བ། རྣམ་ཐོས་བུ་ཡི་ནོར་འདྲ་ཟེར་དུས་ཁོ་ལ་ནོར་ཕུན་སུམ་ཚོགས་པ་ཞེ་པོ་ཅིག་ཐོབ་བསྡད་རེད། དེ་འདྲའི་གི་དཔལ་འབྱོར་སྐད་གྲགས་ཆེན་པོ་དེ་འདྲའི་གི་ཐོབ་གྱུར་ཀྱང་། ད་ང་ཚོ་དཔལ་འབྱོར་ཚད་ལས་བརྒལ་བ་ཐོབ་ན་ཡང་ང་རྒྱལ་སྐྱེ་དགོས་ས་རེད་བ། རེད་བ། ད་དེའི་དབང་གིས་ད་དཔལ་འབྱོར་གྱི་ཁེངས་པ་དབང་གིས་ཨ་ནི་ཡང་སོ་སོ་མི་ལ་ཡ་ཁ་གཏད་བཅག་འགྲོ་ཡ་དང་། ཨ་ནི་ཅིག་གཏམ་སྙན་གྲགས་ལ་ལྟ་ཡ་དང་མི་ལ་མཐོང་ཆུང་བྱེད་ཡ་དང་རང་བཞིན་གྱིས་ཡོང་གི་འདུག་བ། དཔལ་འབྱོར་དེ་ཚད་ལས་བརྒལ་ན་དཔལ་འབྱོར་མེད་མཁན་ལ་མར་བརྙས་བཅོས་བྱས་དེ་ཡ་འདྲ་ཅིག་རང་བཞིན་ཡོང་གི་ཡོད་ས་རེད་བ། ང་རྒྱལ་འདྲ་ཅིག་ཁྱད་མཚར་རེད་བ། ད་ང་ཚོ་འོ་བྱས་ཙང་དེ་འདྲའི་གི་གོ་གནས་ཀྱི་དེ་འདྲའི་ཅིག་དེ་འབྱོར་པ་ཅིག་དེ་འདྲའི་ཅིག་གི་གནས་སྐབས་ཀྱི་སླེབས་པ་ཡིན་ན་ཡང་ང་རྒྱལ་ནམ་ཡང་བྱེད་རུང་གི་མ་རེད། བྱང་ཆུབ་སེམས་དཔའ་དེ། ད་དེ་ཚོས་ག་དུས་དྲན་གི་རེད་ཟེར་ན། སྲིད་པའི་དཔལ་འབྱོར་སྙིང་པོ་མེད་པ་ཟེར་གི་རེད། སྲིད་པའི་དཔལ་འབྱོར་ཟེར་ན་ང་རང་ཚོ་ཐར་པ་དང་ཐམས་ཅད་གོ་འཕང་དེ་འདྲའི་གི་མ་ཡིན་པ་བྱས། ང་རང་ཚོ་འཁོར་བ་སྲིད་པ་གི་གནས་སྐབས་ན་ལས་དང་ཉོན་མོངས་ལས་བྱུང་ཆོག་གི། ཨ་ནི་རྒྱུ་དཔལ་འབྱོར་ཡིན་ན་ཁོ་ཐོབ་གོ་གནས་ཡིན་ན་འདྲ་སྙན་གྲགས་ག་རེ་ཅིག་ཐོབ་ན་ཡང་སྲིད་པའི་དཔལ་ཡོན་ཟེར་ཡ་དེ་རེད། སྲིད་པའི་དཔལ་ཡོན་ཟེར་ཡ་དེ་ག་རེ་ཟེར་ན། མ་ཐོབ་པའི་སྐབས་ལ་གཅིག་ཐོབ་ན་བདེ་སྐྱིད་ཡོད་མདོག་ཁ་པོ་བྱས། དངོས་གནས་ཐོབ་ཡོང་དུས་སྒང་ལ་ནི་སྡུག་བསྔལ་ངོ་ལ་རྙོག་དྲ་ནང་ལ་ཕར་ཁྲིད་མཁན་དེ་ལ་ནི་སྲིད་པའི་དཔལ་འབྱོར་ལབ་རེད་དེ། སྲིད་པའི་དཔལ་འབྱོར་ཟེར་ཡ་དེ་ལ་གཏན་གྱི་བདེ་བ་དེ་རྩ་བ་ནས་ཡོད་མ་རེད། ད་ང་ཚོ་ཅིག་མེད་པའི་སྐབས་ལ་ཅིག་ཡོད་ན་ཅིག་ཡིན་སྣང་ཆ་དེ་རེད་མ་གཏོགས། ད་ག་རང་སླེབས་པའི་སྐབས་དེ་ལ་དེ་ནི་སྡུག་བསྔལ་ངོ་ག་ལེ་ག་ལེ་ག་ལེ་འགྱུར་རེད་ཟེར་རེད། ད་སྤྲང་པོ་འདྲ་ཅིག་སང་ཉིན་དཀར་པོ་ཅིག་ཟེར་རག་ན་ད་ཉི་མ་ཁ་ཤས་སྐྱིད་པོ་ཡོད་ཀྱི་རེད་བ། སྐྱིད་སྣང་འདྲ་ཆགས་དགོས་ཀྱི་རེད་དེ། རིམ་པས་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 ཁོ་རང་ཡང་སྡུག་གི་ངོ་བོ་ལ་འགྲོ་གི་རེད། ཡང་དེ་བདག་པོ་རྒྱག་མ་ཐུབ་ཡ། དེ་ཤོར་དོགས་ཡ། བརླག་དོགས་ཡ། དཔེ་ཁྱོན་ནས་རིམ་པས་རིམ་པས་རིམ་པས་སྡུག་གི་སྙེ་མ་འདྲ་དེ་བརྩིགས་ཡོང་གི་རེད་བ། དེ་ལ་བལྟས་པའི་ཁེངས་པ་ང་རྒྱལ་ཕྲག་དོག་འགྲན་སེམས་ཉོན་མོངས་ཡང་འཕེལ་འགྲོ་རེད། ཨ་ནི་དེ་ཡང་དེ་འདྲ་གི་ཐོག་ནས་ག་འདྲ་བྱས་ནས་ཡ་དེ། མཐའ་ལ་ཡ་གོད་འགྲོ་ངེས་ཀྱི། མཐའ་ལ་ཡ་སོ་སོ་ལ་སྡུག་པ་སྤྲད་ཡོང་ཡ་ཀྱི། མ་གཏོགས་པ་གཏན་དུ་དེ་བདེ་བ་རང་གི་ངོ་བོ་ལ་གནས་ངེས་ཡོད་མ་རེད། དེ་ཡིན་ཙང་སྲིད་པའི་དཔལ་འབྱོར་ལ་སྙིང་པོ་ཡོད་མ་རེད་ཟེར། སྙིང་པོ། ཅིག་ཆ་བཞག་ཕུད། བཞག་ལོག་ཡ་ཅིག་དང་། ཨ་ནི་ཅིག་ཡིད་སྐྱོ་ཆོག་ཡ་ཅིག་དང་ཡིད་ཚིམ་ཆོག་ཡ་ཅིག་ཡོད་མ་རེད། གང་འདྲ་མེད་ན་ག་འདྲ་ཅིག་ཏུ་གོད་འགྲོ་དགོས་རེད། སྡུག་འགྲོ་དགོས་རེད། སྡུག་བསྔལ་ལ་སྦྱར་འགྲོ་དགོས་རེད། དེ་ཡིན་ཙང་སྲིད་པའི་དཔལ་འབྱོར་སྙིང་པོ་མེད་པ་དེ་སོ་སོ་གི་མཐོང་ནས་གཟིགས་ནས། བྱང་ཆུབ་སེམས་དཔའ་དེ་གིས་གཟིགས་ནས་ཁེངས་པ་མེད་པ་རྒྱལ་སྲས་ལག་ལེན་ཡིན་བྱས་པ་རེད། ཁེངས་པ་མེད་པ། འོ་དེ་ལ་ཁེངས་པ་སྐྱུང་ཐུབ་ན་ག་དུས་ཡིན་ན་ཁེངས་པ་སྐྱུང་དགོས་རེད། དཔལ་འབྱོར་ལང་ཚོ་སྙན་གྲགས་ག་རེ་ཕུན་སུམ་ཚོགས་པའི་སྐབས་ལ། ད་དེང་སང་སྤུ་གུ་ཚོ་གིས་ཟེར་ན་དཔའ་སྐད་ལངས་ཟེར་གི་འདུག་བ། དེ་དཔའ་སྐད་ཀྱི་ལངས་རྒྱུ་ཡོད་མ་རེད། ད་དེ་ཡིན་གཅིག་མིན་ན་མར་བབས་ཐུབ་དགོས་རེད། འོ་དེ་གི་མར་བབས་ཐུབ་ན་སོ་སོ་ལ་བདེ་སྐྱིད་ཡོད་རེད། ཨ་ནི་བརྟན་པོ་ཆགས་འགྲོ་གི་རེད། ད་དཔེར་ན་བྱང་ཆུབ་སེམས་དང་སྙིང་རྗེ་ཆེན་པོ་དང་དེ་འདྲ་གི་ཆོས་ཉམས་ལེན་བྱེད་ཡག་གི་བློ་ལ་ཡ་སོ་སོ་བདེ་སྐྱིད་ཅིག་རག་གི་འདུག་ན། བདེ་སྐྱིད་དེ་ཧ་ཅང་ཡིད་ཚིམ་པོ་ཡོད་རེད། དེ་སྡུག་བསྔལ་ངོ་ནང་ཕར་འགྲོ་ཡ་ཡོད་མ་རེད། ཁོ་ཇི་ཙམ་ཐོབ་ན་དེ་ཙམ་གི་ཁོ་ཡིད་ཚིམ་པའི་བདེ་སྐྱིད་དེ་རེད། གཞན་དག་ང་ཚོ་ག་རེ་མིན་ག་རེ་ཡིན་ན་ད་ཁོ་སྡུག་བསྔལ་གྱི་ངོ་བོ་ལ་ཕར་རྒྱག་འགྲོ་ངེས་འགྱུར་འགྲོ་ངེས་ཀྱི་མ་གཏོགས། ཡིད་ཚིམ་པའི་བདེ་བ་ཡོད་མ་རེད། འོ་དེ་འདྲ་ཡིན་ཙང་དེ་ཁེངས་པ་མེད་པ་རྒྱལ་སྲས་ལག་ལེན་ཟེར་དེ། ཤོ་ལོ་ཀ་དེ་དེ་ཡག་པོ་འདུག་བ། ད་གཉིས་པ་དེ་ག་རེ་ཟེར་ན་ཁ་སང་བཟོད་པ་སྒོམ་ཚུལ་ལ་སྦྱར་ན་ཡང་འགྲིག་གི་འདུག་འོ་ད་གང་ལྟར་ཡང་དེ་རེད། ཁ་སང་ངས་དྲངས་བསྡད་དེ་རང་གི་ཞེ་སྡང་དགྲ་བོ་མ་ཐུལ་ན། ཕྱི་རོལ་དགྲ་བོ་བཏུལ་ཞིང་ཕན་འགྱུར་བའི། དེར་ཕྱིར་བྱམས་དང་སྙིང་རྗེའི་དམག་དཔུང་གིས། རང་རྒྱུད་འདུལ་བ་རྒྱལ་སྲས་ལག་ལེན་ཡིན་གསུངས་པ་རེད་དེ། འོ། ད་དེ་ག་རེ་གསུངས་རེད་ཟེར་ན་འདི་རེད་དོ། སོ་སོ་གི་ཞེ་སྡང་ཁོང་ཁྲོ་ང་རྒྱལ་འདོད་ཆགས་ཟེར་ཉོན་མོངས་ཀྱི་དགྲ་དེ་ཐུལ་མ་ཐུབ་ན་ཟེར་བཏུལ་མ་ཐུབ་ན་ཁོ་ཏག་ཏག་བཟོ་མ་ཐུབ་ན། རང་གི་ཞེ་སྡང་དགྲ་བོ་མ་ཐུལ་ན་ཟེར་དངོས་གནས་བྱས་པ་ཡིན་ན་སོ་སོ་གི་དགྲ་དེ་སོ་སོ་རྒྱུད་ལ་ཡོད་རེད་བ། དགྲ་ངོ་མ་དེ་སོ་སོ་རྒྱུད་ཀྱི་ཉོན་མོངས་པ་ཞེ་སྡང་དང་ཕྲག་དོག་དང་འགྲན་སེམས་དེ་སོ་སོ་དགྲ་ཆགས་དགོས་རེད། དགྲ་ཟེར་དུས་སོ་སོ་ལ་གནོད་པ་བྱེད་མཁན་དེ་ལ་ལབ་དགོས་རེད་བ། ད་རྡོག་རྡོག་བཤད་ན་སྡུག་ལ་སྦྱར་འགྲོ་མཁན་གནོད་པ་བྱེད་མཁན། ཕུན་སུམ་ཚོགས་པ་གང་ག་མེད་པ་བཟོ་མཁན། ཉམས་པ་བྱེད་མཁན་དེ་ལ་དགྲ་བརྩི་གི་ཡོད་རེད་བ། སོ་སོ་ཉམས་པ་བྱེད་མཁན། སོ་སོ་སྡུག་ལ་སྦྱར་མཁན། སོ་སོ་ཡོད་པ་དེ་མེད་པ་བཟོ་མཁན། སྐྱིད་པོ་དེ་སྡུག་བསྔལ་ལ་སྦྱར་མཁན་སོ་སོ་རང་གི་ཁོང་ཁྲོ་དེ་རེད། གྲོགས་མེད་པ་བཟོ་མཁན་ཁོ་རེད། ཁོང་ཁྲོ་འདོད་ཆགས་ཞེ་སྡང་དེ་གིས་སོ་སོ་རྒྱུད་ལ་དཀྲུགས་བྱས་ནས། ཐ་ན་ཁ་ལག་ཡང་ཞིམ་པོ་མ་རག་ཡ་དེ་ཁོང་ཁྲོ་གིས་ལངས་སོང་ན། དེ་ཙང་དགྲ་ངོ་མ་དྭངས་མ་དེ་རང་རྒྱུད་ཀྱི་ཉོན་མོངས་པ་དགྲ་ཟེར་དེ་རེད། དེ་ནས་ཉོན་མོངས་པ་སྤངས་འགྲོ་དུས་དགྲ་བཅོམ་པ་ལབ་གི་འདུག་བ། དགྲ་བཅོམ་པ་ཟེར་ག་རེ་དགྲ་ཕྱི་རོལ་གྱི་དགྲ་བཅོམ་ནས་དགྲ་བཅོམ་པ་ཟེར་གི་ཡོད་མ་རེད་བ། སོ་སོ་རྒྱུད་ཀྱི་ཉོན་མོངས་པ་དུག་གསུམ་བཅོམ་པ་ཡིན་ཙང་དགྲ་བཅོམ་པ་ཟེར་གི་ཡོད་རེད། དགྲ་ངོ་མ་དེ་དེ་ཡིན་ཙང་དེ་ངོས་ཟིན་དགོས་ཀྱི་རེད། རང་གི་ཞེ་སྡང་དགྲ་བོ་མ་ཐུལ་ན། དེ་བཅོམ་མ་ཐུབ་ན། དེ་ཚོད་འཛིན་བྱེད་མ་ཐུབ་ན། ཁོ་སྤང་མ་ཐུབ་ན། ཕྱི་རོལ་ལ་ང་ཚོ་དགྲ་བཏུལ་ཟེར་རྒྱུ་ར་ད་དམག་བརྒྱབ་ནས། རྒྱལ་ཁབ་ཡིན་ན་འདྲ། ཚོགས་པ་ཡིན་ན་འདྲ། ཅིག་ལུང་པ་ཅིག་ཡིན་ན་འདྲ། གང་ཟག་སྒེར་ཡིན་ན་འདྲ། ཕྱི་རོལ་ལ་གཞན་གྱི་ཕར་ཁ་ཕྱོགས་ནས་སེམས་ཅན་གཅིག་ལ་དགྲ་བརྩིས་བྱས། ལུང་པ་གཅིག་ལ་དགྲ་བརྩིས། ཚོགས་པ་གཅིག་ལ་ཁ་གཏད་འདྲ་ཅིག་བརྩིས་བྱས། ཨ་ནི་དེ་མར་འཇོམས་ཐུབ་ལྟ་ཡ་དེ། དམག་རྒྱག་ཡ་དེ། མེད་པ་བཟོ་ཡ་གི་ཐབས་ལམ་དེ་རྩ་ནས་ནི་ཐབས་ལམ་མ་རེད། དེ་མེད་པ་བཟོ་ཡ་གི་ཚུལ་ལ་ཡར་འཕེལ་བ་བྱས་པ་རེད། ཕྱི་རོལ་གྱི་དགྲ་བོ་གཅིག་བསད་བཞག་ན་དགྲ་གཉིས་ཆགས་ཡོང་གི་རེད། གཉིས་མེད་པ་བཟོ་དུས་བཞི་ཆགས་ཡོང་གི་རེད། བཞི་མེད་པ་བཟོ་ཐུབ་པའི་ཨང་ད་ན་བརྒྱད་ཆགས་འགྲོ་གི་རེད། གང་ལྟར་མི་ལྟར། གང་ཚང་གཅིག་ལ་དེ་ནི་ཡོངས་སུ་རྫོགས་པ་དགྲ་ཆགས་འགྲོ་གི་རེད་བ། ཕྱི་རོལ་དགྲ་བོ་བཏུལ་ཞིང་འཕེལ་འགྱུར་བ་ཟེར། ཕྱི་རོལ་གྱི་དགྲ་བོ་གཅིག་ཐུལ་ན་གཉིས་འཕེལ། གཉིས་བཏུལ་ན་གསུམ་འཕེལ། ཕྱི་རོལ་གྱི་དགྲ་བོ་དེ་བཏུལ་ན་འཕེལ་འགྲོ་ཡ་ཁོ་རང་བཞིན་རེད། ཁོ་འགྲོ་སྟངས་ཅིག་རེད་བ་དེ། དེ་འདྲའི་ཕྱི་རོལ་དགྲ་བོ་བཏུལ་ཡས་གང་ག་མེད་པ་བཟོ་ཡ་གི་ཐབས་གཅིག་ཡོད་རེད་ཟེར། ནང་གི་ཞེ་སྡང་དགྲ་བོ་འདི་བཏུལ་བཞག་པ་ཡིན་ན་ད་ག་རང་ལ་ཕྱི་རོལ་དགྲ་བོ་ཐམས་ཅད་འདུལ་ཚར་རེད་ཟེར། གཞན་སེམས་ཅན་ཐམས་ཅད་ལ་ཞེ་སྡང་དང་གང་ཡང་ལང་ཡ་མེད་པ་བྱས། ཨ་ནི་བྱམས་དང་སྙིང་རྗེ་གི་འགོ་བཙུགས་པ་ཡིན་ན་དགྲ་ཐམས་ཅད་བཏུལ་བ་རེད། ཕྱི་རོལ་དགྲ་བོ་བཏུལ་ཞིང་འཕེལ་འགྱུར། དེ་ཙང་དེར་ཕྱིར་ཟེར་རྒྱུ་མཚན་དེ་བའི་ཕྱིར། བྱམས་དང་སྙིང་རྗེ་གི་དམག་དཔུང་ཟེར་དེ་ང་ཚོ་ཞེ་སྡང་གི་དགྲ་བཏུལ་མཁན་གྱི་དམག་ཡོད་ན་མེད་ན་དེ་སོ་སོ་རྒྱུད་ཀྱི་བྱམས་པ་དང་སྙིང་རྗེ་དེ་རེད། སེམས་ཅན་ལ་དམིགས་པའི་བྱམས་པ་དང་སྙིང་རྗེ་དེ་ག་རེ་གི་དམག་རེད་ཟེར་ན། ཞེ་སྡང་གི་དགྲ་བཏུལ་མཁན་གྱི་དམག་དེ་ཡིན་གསུངས་རེད། དེ་ཕྱིར་བྱམས་དང་སྙིང་རྗེའི་དམག་དཔུང་གིས། རང་རྒྱུད་འདུལ་བ་རྒྱལ་སྲས་ལག་ལེན་ཡིན་ཟེར། འོ་འདུག་སེ་རེད། ད་ང་ཚོ་ཚིག་དེ་ཚོ། ནམ་རྒྱུན་ང་ཚོ་རྩོམ་འདྲ་བྲིས་མཁན་ཡིན་ན་དཔེ་བལྟས་ན་ཚིག་སྙན་པོ་ཞེ་དྲག་ཡོད་རེད། རྒྱལ་སྲས་ལག་ལེན་སོ་བདུན་མ་དེ། རྩོམ་བྲིས་སྟངས་ཀྱི་ཆ་བྱས་པ་ཡིན་ན་ཚིག་སྙན་པོ། ཚིག་འབྱོར་པོ། ཨ་ནི་བསླབ་བྱ་ཆ་བས་བྱས་པ་ཡིན་ན་སེམས་ལ་ཟུག་པོ། བྱིན་རླབས་ཆེན་པོ། དེ་འདྲ་འདུག་བ། དེ་ཡིན་ཙང་ཚིག་སྙིང་རྗེ་པོ་ཞེ་དྲག་ཡོད་རེད་དེ། རང་གི་ཞེ་སྡང་དགྲ་བོ་མ་ཐུལ་ན། ཕྱི་རོལ་དགྲ་བོ་བཏུལ་ཞིང་འཕེལ་འགྱུར་ཡི། དེར་ཕྱིར་བྱམས་དང་སྙིང་རྗེའི་དམག་དཔུང་གིས། རང་རྒྱུད་འདུལ་བ་རྒྱལ་སྲས་ལག་ལེན་ཡིན་ཟེར་ནས། ཚིག་ཤོ་ལོ་ཀ་དེ་ཚིག་འབྲུ་ཡག་པོ་ཅིག་ཡོད་ནི་མ་གཅིག་སྐྱོར་དུས་སྒང་ལ་སེམས་སྐྱིད་པོ་ར་ཅིག་འདུག་བ་དེ། ཞེ་སྡང་དགྲ་བོ་ཐུལ་ཐུབ་ཀྱི་མེད་མི་ཤེས་ཏེ་གང་ལྟར། དེ་གི་ཚིག་དེ་ཅི་འདྲ་འདུག་བ་ཡ། རང་རྒྱུད་འདུལ་བ་རྒྱལ་སྲས་ལག་ལེན་ཡིན་ཟེར་བ་འདུག་ཟེར། ད་དེ་ནི་ང་ཚོ་དེ་རེད། འདོད་ཡོན་ལ་ཡང་ང་ཚོ་སྲེད་ཞེན་མ་སྤོང་ན་ཨ་ནི་བདེ་སྐྱིད་རག་གི་མ་རེད་ཟེར་གྱི་རེད། ད་དེ་ཕལ་ཆེར་ཀློག་བཞག་གི་ཡིན་ན། འདོད་པའི་ཡོན་ཏན་ལན་ཚྭ་ཆུ་དང་འདྲ་ཟེར་རེད། ཇི་ཙམ་སྤྱད་ཀྱང་སྲེད་པ་འཕེལ་འགྱུར་བ། ང་རང་ཚོ་འདོད་ཡོན་གྱི་དངོས་པོ་ཡོན་ཏན་དེ་ག་ཚོད་ག་ཚོད་ལོངས་སྤྱོད་པ་ཡིན་ན་ཡང་། ལོངས་ག་ཚོད་སྤྱོད་ན་དེ་ཙམ་གྱི་འདོད་པ་དེ་ཆེ་རུ་ཆེ་རུ་ཆེ་རུ་བཏང་གི་རེད་མ་གཏོགས། འདོད་པ་ཚིམ་འགྲོ་ཡ་ཅི་ཡང་ཡོད་མ་རེད། འདོད་པའི་ཡོན་ཏན་ལན་ཚྭ་ཆུ་དང་འདྲ་ཟེར་དུས་མི་སྐོམ་དེ་ངན་ཅིག་གི་ཆུ། སྐོམ་སེལ་ཡག་གི་དོན་དག་ལ་ལན་ཚྭ་གི་ཆུ་བཏུང་བསྡད་པ་ཡིན་ན་ནི་སྐོམ་སྡུག་རུ་སྡུག་རུ་འགྲོ་གི་རེད་ཟེར། ལན་ཚྭ་གི་ཆུ་ཟེར་ན་ཚྭ་ཆུ། སྐོམ་སེལ་ཡག་དོན་དག་ལ་ཚྭ་ཆུ་བཏུང་བསྡད་པ་ཡིན་ན་ནི་སྐོམ་ད་ལྟ་ཡག་གོང་དུ་འཕེལ་འགྲོ་གི་རེད་བ། ལན་ཚྭ་གི་ཆུ་ཟེར་ན་ཚྭ་ཆུ་རེད། ཨ་ནི་སྐོམ་སེལ་ཡ་དོན་དག་ལ་ལན་ཚྭ་གི་ཆུ་བཏུང་ན་སྐོམ་སེལ་ཡ་གི་ཚོད་དུ་ད་ལྟ་སྐོམ་ཡ་ཁ་ཇེ་སྐོམ་ཇེ་སྐོམ་ཆགས་ཀྱི་རེད་བ། བྱས་ཙང་འདོད་པའི་ཟེར་དུས་འདོད་ཡོན་ལོངས་སྤྱོད་དེ་ང་ཚོ་ཅིག་ལོངས་སྤྱོད་ནས་ད་ཅིག་ཚིམ་འགྲོ་ཡ་ཅིག་དང་། ད་འགྲིག་སོང་བསམ་པ་ཅིག་རྩ་ནས་སླེབས་ཡ་ཡོད་མ་རེད། ག་ཚོད་ལོངས་སྤྱོད་ན་ད་དུང་སྡུག་རུ་སྡུག་རུ་སྡུག་རུ་བྱས་ནས་གཅིག་ཡོད་དུས་བརྒྱ་ཡོད་མཁན་བརྒྱ་སྟོང་ད་ནི་ཡ་དགོས་མཁན་ཆགས་འགྲོ་ད། ཚང་སུ་སྐལ་ཡོད་མ་རེད་དེ་ལ། ཚོད་ཡོངས་སུ་མི་ཤེས་པ་ཟེར་ཡ་དེ་རེད། ཨ་རག་བཏུང་བ་ནང་བཞིན་རེད། ཆང་ཨ་རག་དེ་གཅིག་པ་རེད། ཆང་ཨ་རག་ཟེར་མཁན་དེ་ལ་ཚོད་ཡོད་མ་རེད་ཟེར། སངས་རྒྱས་ཀྱིས་རབ་ཏུ་བྱུང་བ་ཚོ་ལ་རྩ་ཐིགས་ཟིལ་པ་ཙམ་ཡང་ཕར་བཀག་བཞག་པ་རེད། ཆང་དང་པོ་ཉིད་ནས་བཀག་དགོས་ཡ་ག་རེ་རེད་ཟེར་ན། ཆང་གི་དགག་བྱ་ངོ་མ་དེ་དུ་ར་རོ་བ་དེ་རེད། ར་བཟི་ནས་ཤེས་པ་རང་བཞིན་མི་གནས་པ་ཆགས། ཨ་ནི་སྤྱོད་པ་འདྲ་མི་འདྲ་ཤོར་འགྲོ་ཡ་དེ་རེད་དེ། སྒོས་ཀྱི་དགག་བྱ་དེ་ལ་ཐུག་ཐུག་པ་དེ་བཞག་ཡོད་མ་རེད། སྤྱི་ཡི་དགག་བྱ་དང་པོ་ཉིད་ནས་བཀག་གནང་ཡོད་རེད། ག་རེ་རེད་ཟེར་ན་ཁོ་ཕ་གི་ཚོད་ཡོངས་སུ་མི་ཟིན་པ་ཞིག་རེད། རེད་བ། ད་གཅིག་འཐུང་གཉིས་འཐུང་གསུམ་འཐུང་དེ་ཚོད་ཤེས་ཀྱི་མ་རེད་བ། མ་གཏོགས་ང་ར་བཟི་བའི་ཆེད་དུ་བཏུང་མཁན་ཡོད་ཀྱི་མ་རེད་བ། ད་ང་དེ་ནས་དཔེ་ཆ་མགོ་ལོག་རྩེ་གི་རེད་བ། དེའི་ཆེད་དུ་བཏུང་མཁན་ཡོད་མ་རེད་བ། དེ་ལ། དེ་བར་དུ་ཚོད་བཟུང་ཡ་ཡོད་མ་རེད། ཚོད་ཡོངས་སུ་མི་ཤེས་པ་ཧ་ཅང་ཐལ་བ། འོ་དེ་འདྲ་གསུངས་ཡོད་རེད། དཔེ་དེ་ནང་བཞིན་འདོད་པའི་དངོས་པོ་ག་འདྲ་ཅིག་ནས་ཚོད་ཡོངས་སུ་མི་ཤེས་པ། འོ་དེ་ནི་བྱས་ཙང་ཁོ་འདོད་པ་དེ་ཡར་འཕེལ་འགྲོ་རེད། ལོངས་སྤྱོད་ཡ་དེ་ལ་ཚང་དགོས་ཀྱི་རེད། འདོད་ཆུང་ཆོག་ཤེས་ཀྱི་ཉམས་ལེན་དགོས་རེད་གསུངས་པ་དེ་རེད། ག་རེ་ཟེར་རེད། འདོད་པའི་ཡོན་ཏན་ལན་ཚྭ་ཆུ་དང་འདྲ། ཇི་ཙམ་སྤྱོད་ཀྱང་སྲེད་པ་འཕེལ་ཟེར། ག་ཚོད་ཚོད་ལོངས་སྤྱོད་ན་སྲེད་པ་ཡར་ཇེ་འཕེལ་ཇེ་འཕེལ་ཇེ་འཕེལ་སྡུག་རུ་སྡུག་རུ་འགྲོ་གི་རེད་ཟེར་ཏེ། དེ་འདྲ་ཡིན་ཙང་གང་ལ་ཞེན་ཆགས་མེད་པའི། ཞེན་ཆགས་སྐྱེ་བའི་དངོས་པོ་ན་སོ་སོ་ཞེན་ཆགས་སྐྱེ་བསྡད་སའི་དངོས་པོ་དང་དངོས་པོ་དེ་ཞེན་ཆགས་སྐྱེ་སའི་དངོས་པོ་དེ་འཕྲལ་དུ་སྤོང་བ་རྒྱལ་སྲས་ལག་ལེན་ཟེར། འཕྲལ་དུ་འཕྲལ་དུ་ཕར་སྤང་དགོས་རེད། ཆང་འདྲ་བྱས་ན་དེ་རིང་བཏུང་ད་སང་ཉིན་བཏུང་ནས་བཞག་དགོས་དྲན། དེ་ནི་ལོ་གཅིག་བཏུང་ནས་བཞག་དགོས་དྲན། ལོ་གསར་གཅིག་བཏུང་བཞག་དགོས་དྲན། དེ་འདྲ་བྱེད་རྒྱུ་ཡོད་མ་རེད། འཕྲལ་དུ་ཕར་སྤང་བཞག་དགོས་རེད་ས། རེད་བ། ད་ང་ཚོ་དེ་འདྲ་རེད་བ། ད་ནམ་རྒྱུན་གཅིག་སྤང་དུ་སྤང་དགོས་འདུག་སྡུག་ཅག་ཅིག་འདུག་སྟེ། ད་ཏོག་ཙམ་མིན་འགྲོ་ཨོ་ཙམ་མིན་འགྲོ་ཨོ་ཙམ་མིན་འགྲོ་བསམ་ནས་ཇེ་སྡུག་ཇེ་སྡུག་འགྲོ་གི་རེད། འོ་དེ་ཡིན་ཙང་འཕྲལ་དུ་སྤོང་། གང་ལ་ཞེན་ཆགས་ཆེ་བའི་དངོས་པོ་རྣམས། འཕྲལ་དུ་སྤོང་བ་རྒྱལ་སྲས་ལག་ལེན་གསུངས། འོ་དེ་རེད། ཚིག་དེ་ཚོ་ནག་པོ་འདུག་བ། འོ་ཡ་ད་ང་ཚོ་ཤོ་ལོ་ཀ་གསུམ་ག་ལ་བཞག་བཞག་ཡིན། དེ་ནི་དེ་གི་ང་ཚོ་དུས་ཚོད་སྐར་མ་ཁ་ཤས་ཅིག་འདུག་བ། ལྔ་ཙམ་བརྗོད་ས་རེད། ཨ་ནི་དྲི་བ་དྲིས་ལན་ཡོད་ན། དགེ་བཤེས་ལགས། ང་ཚོ་གི་ད་ལྟ་སེམས་ཅན་ཐམས་ཅད་ཚང་མ་བདེ་བ་དང་བདེ་བའི་གི་རྒྱུ་ནས་མ་བྲལ་ན་ལབ་ནས་དེ་འདྲའི་གི་སྨོན་ལམ་རྒྱག་གི་ཡོད་ར། ང་ཚོ་སེམས་ཅན་ཐམས་ཅད། ཨ་ནི་བདེ་བ་དང་བདེ་བའི་གི་རྒྱུ་ནས་མ་བྲལ་ན་ལབ་ནས་དེ་འདྲའི་གི་སྨོན་ལམ་ཅིག་རྒྱག་གི་ཡོད་ར། སྡུག་བསྔལ་གྱི་རྒྱུ་དང་མ་འཕྲད་པ། སྡུག་བསྔལ་དང་འདི་བྱས་ནས། ད་ང་ཚོ་གལ་སྲིད་སྡུག་བསྔལ་འདི་མེད་ན་ཨ་ནི་ང་ཚོ་སངས་རྒྱས་ཀྱི་ལམ་འདི་ཨ་ནི་ལས་སླ་བོ་འདྲ་བོ་ཅིག་ཡོང་གི་རེད་པས། ཡང་སྡུག་བསྔལ་འདི་བྱུང་ནས་ཁ་ཤས་ཡང་མི་བཟང་དུ་འགྲོ་ཡ་འདུག་ཨ། ཨ་ལས་ཡ་ཡ་ཡ། རེད། མི་ཁ་ཤས་སྡུག་བསྔལ་བྱུང་ན་སྡུག་བསྔལ་དེ་གའི་ཁོ་སྣ་ཟུག་ར་ཅིག་ཐེབས་བྱས། དེ་གའི་བསླབ་བྱ་ར་ཅིག་རག་བྱས་ནས་ཡར་འགྲོ་གི་འདུག་བ་ཟེར། ག་ཅི་ལབ་ན་ང་ཚོ་གི་བདེ་བ་རང་འདི་བྱས་བསྡད་ན་ཨ་ནི་སྡུག་བསྔལ་འདི་མེད་ན་ཨ་ནི་སངས་རྒྱས་འདི་ཡང་བདེ་བ་གཅིག་པུ་ལ་ལྟ་ནས་སངས་རྒྱས་ཡོང་གི་རེད་པས། ག་འདྲ་རེད་ལབ་འདི་འདྲ། དེ་སོ་སོའི་ངོས་ནས། ཕར་ཕྱོགས་སེམས་ཅན་སྡུག་བསྔལ་བྲལ་འདོད་ཀྱི་སྐྱེ་ས་གི་སྡུག་བསྔལ་མེད་ན། ཨ་ནི་སྡུག་བསྔལ་བྲལ་འདོད་ཀྱི་བློ་སྐྱེ་ཡ་མི་འདུག་ཟེར་ཡ་དེ་རེད་བ་ཁྱོད། ཨོ་ད་མི་གཅིག་ལ་ང་ཚོ་གིས་ཨ་རག་མ་བཏུང་ལབ་ནས་ད་ཁོ་བཏུང་བསྡད་ཀྱི་ཡོད་རེད་བ། དེ་སོ་སོ་གི་སེམས་ཅན་ལ་སྡུག་བསྔལ་མེད་པ་ཤོག་ཟེར་ཡ་དེ་ཁྱོད་རང་བསམ་པ་བཟང་པོ་བྱས། སྡུག་བསྔལ་བྲལ་འདོད་ཀྱི་བློ་དེ་བྱས་ཡིན་ན་ཁྱོད་རང་གི་དགེ་རྩ་བསགས་ཡ་གི་དེ་དགེ་བ་རེད་མ་གཏོགས་པ། སྡུག་བསྔལ་མེད་པ་ཤོག་ཟེར་ནས་སྨོན་ལམ་བརྒྱབ་པ་ནང་བཞིན་སྡུག་བསྔལ་མེད་པ་དེ་རྟག་པ་མཐའ་བཟུང་གི་ཆགས་སོང་ན། ད་ང་ཚོ་སངས་རྒྱས་ཡ་མི་འདུག་ཟེར་ཡ་ཅིག་རེད་དེ། དེ་རྟག་པ་མཐའ་བཟུང་སྐད་ཆ་ཆགས་འགྲོ་རེད་དེ། ཁྱོད་རང་ག་ཚོད་བསམ་ན་ཡང་སྡུག་བསྔལ་མེད་པ་ཆགས་ཐུབ་ཀྱི་མ་རེད། ལགས། མ་རེད། ང་ཚོ་ནམ་རྒྱུན་ ཡིན་ནའི་ཁྱོད་རང་སྡུག་བསྔལ་མེད་པ་ཤོག་རྩ་མེད་ནས་མེད་པ་ཤོག་བསམ་ཡ་དེ་ཁྱོད་རང་གིས་བསམ་བསྡད་པ་ཡིན་ན་ཁྱོད་རང་གི་དགེ་བ་རེད། ཉམས་ལེན་རེད། དེ་ཁེ་བཟང་ཆགས་བསྡད་ཡོད་རེད། དེ་དངོས་པོའི་གནས་ཚུལ་ལ་སྡུག་བསྔལ་ཅི་ཡང་མེད་པ་ཅིག་ཆགས་འགྲོ་གི་རེད་པས་ཟེར་ན། དེ་ཡོང་ཐུབ་ཀྱི་ཡོད་མ་རེད། འདི་སྡུག་བསྔལ་མི་ནུས་ན་ཡང་ཁྱོད་རང་གིས་དཔེར་ན། ངའི་ཁོག་མགོ་ན་བསྡད་ཡོད་རེད་བ། ངའི་ཁོག་མགོ་ན་ཡ་དེ་མེད་པ་བྱས་ན་བསམ་པ་དེ་ངེད་ཀྱི་སྙིང་རྗེ་རེད། ངས་དགེ་རྩ་རླབས་ཆེན་པོ་བསགས་བཞག་དགོས་རེད་མ་གཏོགས། ཁོ་ལ་སྡུག་བསྔལ་མེད་པ་ཆགས་ཡོད་པ་རེད་ངས་བསམ་པ་དེ། ངས་བསམ་པ་དེ་ངའི་ཁེ་རེད། ངས་ཁེ་བཟང་ལེན་དགོས་རེད་ད། ཁྱོས་ཟེར་ཡ་དེ་ཁེ་བཟང་ལེན་དགོས་རེད་ད། ཡིན་ན་དངོས་ཡོད་གནས་ཚུལ་ཁོ་མགོ་དྲག་ཡོད་མ་རེད་བ། ཨ་ནི་དེ་བསམ་བསྡད་པ་རྐྱང་པོ་ཕན་གི་མ་རེད། དངོས་སུ་ལག་ལེན་ལ་བསྟར་ནས་ཁོ་ལ་སྨན་སྤྲད་སྡུག་བསྔལ་དྲག་ཡག་གི་ཐབས་བྱས་པ་དེ་ལས་ཀྱང་དགེ་རྩ་རླབས་ཆེ་བ་རེད། དཔེར་ན་རིམ་པ་འདྲ་བརྗོད་རེད་ད། ངས་ཁོ་མགོ་ན་དེ་ན་མགོ་སྡུག་བསྔལ་དེ་དྲག་པ་ན། མི་བཟོད་པའི་བློ་སྐྱེས་པ་དེ་སྙིང་རྗེ་རེད། དེ་དགེ་རྩ་ཅིག་བསགས་དགོས་རེད། དྲན་པ་ཙམ་མ་ཡིན་པར་ལྷག་བསམ་བྱས་ནས་ཁོ་མགོ་མེད་པ་དེ་ངས་མེད་པ་བཟོ་གི་ཡིན་བསམ་པའི་ཐག་ཅིག་བཅད། ན་ཚ་མེད་པ་བཟོ་ཡ་ཆེད་དུ་ངས་འབད་རྩོལ་བྱས་སྨན་སྤྲད། ད་དེ་འདྲའི་རིམ་པ་གང་ག་ཁྱོད་རང་དགེ་རྩ་རླབས་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད་བ། ད་ང་ཚོ་དེ་འདྲའི་སེམས་ཅན་ཐམས་ཅད་ལ་དམིགས་པའི་སྙིང་རྗེ་སྡུག་བསྔལ་མེད་པར་ཤོག་སྡུག་བསྔལ་གྱི་རྒྱུ་དང་མ་བྲལ་བར་ཤོག་ཟེར་སྨོན་ལམ་བརྒྱབ་བསྡད་པ་དེ་ཁྱོད་རང་གི་སྙིང་རྗེ་གི་ཉམས་ལེན། ཁྱེད་རང་གི་དགེ་རྩ་གོང་དུ་འཕེལ། འོ། རླབས་ཆེན་པོ་ཆགས་དགོས་རེད། རྟག་པ་མཐའ་བཟུང་བྱས་ནས་སྡུག་བསྔལ་གང་ག་མེད་པ་ཆགས་སོང་ན་ཟེར་ཡ་དེ་རེད། ད་དེ་ན་ཅིག་རྒྱག་དགོས་རེད་བ། ཨ་ནི་དེ་དུས་ནི་སྡུག་བསྔལ་མེད་པ་ན་ནི་ཁོ་སྙིང་རྗེ་སྐྱེ་ཡ་ཡོད་མ་རེད་བ། སངས་རྒྱས་ཡ་ཡོད་མ་རེད་ཟེར། ད་དེ་རྟག་པ་མཐའ་བཟུང་གི་སྐད་ཆ་ཆགས་འགྲོ་གི་འདུག་བ། མ་གཏོགས་ཁོ་ཕ་གིའི་སྡུག་བསྔལ་མེད་པ་ཅིག་གཏན་ནས་ཆགས་ཐུབ་ཀྱི་ཡོད་མ་རེད། སེམས་ཅན་ཐམས་ཅད་ལ་དམིགས་ཏེ་ངེད་ཀྱི་སྙིང་རྗེ་དེ་སེམས་ཐམས་ཅད་སྡུག་བསྔལ་བྲལ་བར་ཤོག་སྡུག་བསྔལ་གྱི་རྒྱུ་མེད་པར་ཤོག་བསམ་ག་ཚད་དེ་ངའི་སྙིང་རྗེ་གི་ཉམས་ལེན་རེད། དགེ་རྩ་རླབས་ཆེན་པོ་བསགས་རེད། ངས་ཁས་རག་པ་རེད། དེ་བྱེད་དགོས་རེད་གསུང་དགོས་རེད་མ་གཏོགས། ཁོས་རྟག་པ་མཐའ་བཟུང་བྱས་ནས་སེམས་ཅན་སྡུག་བསྔལ་མེད་པ་ཆགས་ཡ་ཡོད་རེད་པས། ཆགས་སོང་ན་ད་སྡུག་བསྔལ་མེད་སྙིང་རྗེ་ག་འདྲ་སྒོམ་དགོས་རེད། སངས་ག་འདྲ་བྱེད་ཟེར་དུས་ར། རྟག་པ་མཐའ་བཟུང་འདྲ་ཅིག་ཆགས་འགྲོ་གི་འདུག་ད་ང་ཚོ་ཆོས་ར་ནང་འདྲ་ཡིན་ན་རྟགས་གསལ་ཚ་པོ་འདི་འདྲ་བཏང་ཟེར། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཚ་པོ་བཏང་སོང་ཡ་ཡ། ད་ལོ་གསུམ་ཙམ་ཅིག་ནང་ཆོས་གནང་ན་དཔེ་བཀའ་དྲིན་ཆེན་པོ་ཡིན། བཀའ་དྲིན་གནང་བྱུང་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ད་ལྟ་ལག་ལེན་སོ་བདུན་མ་དེ་དཔེ་ཚིག་མཐོན་པོ་དང་དཔེ་དཀའ་ལས་ཁག་པོ་རེད། ད་ད་ང་ཚོ་མི་ནག་པོ་གི་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་བྱེད་ཐུབ་ས་མ་རེད། ག་རེ་བཏང་བ་ཡིན་ན་ལ། འདི་དཔེ་མ་སྲིད་ཀྱི་དེ་དཀའ་ལས་ཁག་པོ་རེད་ཤག་ཚིག་དཔེ་མཐོན་པོ་རེད་དོ། དཔེ་མ་སྲིད་ཀྱི་དེ་རེད་དོ། ང་ཚོ་མི་ནག་པོ་དེ་འདྲ་ང་རང་ནི་དཔེ་ཆ་ཡང་ཞེ་དྲག་ཅིག་ཤེས་མེད། ཨ་ནི་དཔེ་མ་སྲིད་ཀྱི་དཀའ་ལས་ཁག་པོ་འདུག་ད། འདི་ག་འདྲ་ཞིག་གནང་འོས་ན་ཏིག་ཏིག་སྦྱངས་ན་དྲག་རུ་འགྲོ་ཡ་ཡིན་ན་ག་འདྲ་ཡོད་ན་ལ། དཔེ་ཁག་པོ་རེད་ཤག་ལ། མ་ག་རེ་གསུངས་སོང་ག་ད་ཁག་པོ་འདུག་སོང་ཨ་ནི། ཨ་ནི་ལ་ད་ང་རང་ཚོ་ལ་དམྱལ་ཁམས་ཟེར་མཁན་དེ་དམྱལ་ཁམས་18་ཡོད་རེད་གསུངས་སོང་། ཨ་ནི་དམྱལ་བ་ནང་ནས་ཨ་ནི་ད་ད་ལྟ་ང་རང་དམྱལ་བ་ཟེར་མཁན་དེ་ང་རང་ཚོ་གི་མིག་མཐོང་བདེ་བ་དེ་རེད་པས། ཡང་ག་རེ་ཟེར་དམྱལ་བ་ཟེར་མཁན་དེ་མ་མཐོང་ས་གཞན་པ་ཅིག་ཡོད་ཡིན་ན་ག་འདྲ་ཡིན་ན་ལ། དེ་ནི་ང་ཚོ་ནི་ཅི་ཧ་གོ་མ་ད། ང་ནི་ང་རང་དཔེ་ཆ་ཡག་པོ་ཤེས་ཀྱི་མེད། ཨ་ནི་ཆོས་རྩ་བ་ཧ་མ་གོ་བྱས་ནས་དཔེ་དཀའ་ལས་ཁག་པོ་འདུག་ད། ཡ་ལོ་ཐོ་དེ་ལེན་ནས་ཆོས་ཅིག་མ་ཤེས་ན་ནི། ད་ཤི་དགོས་ར། ད་ཤི་ཡ་ཤི་དུས་གང་ལ་དཀའ་ལས་ཁག་པོ་ཡོད་ར་ལ། དེ་གི་ཅིག་ཆོས་ཤིག་ཞུ་དགོས་ནས། ད་ཆོས་དཀའ་ལས་ཁག་པོ་ཞིག་འདུག་ཞུ་མི་ཤེས་ཅེས་དཔེ་ཆ་མི་ཤེས་ཅེས་དཔེ་དཀའ་ལས་ཁག་པོ་འདུག་ཨ་ཟེ་ཐུགས་རྗེ་ཆེ་གནང་། ད་ཁོ་མ་ཤེས་ན་ཡང་ཐོས་པ་ཙམ་གྱི་བག་ཆགས་བཞག་དགོས་རེད་བ་ན་ང་ཚོ། དོན་དག་མ་ཤེས་ན་དེ་ནི་ཆོས་ཀྱི་ཉན་ཡ་དང་དེ་འདྲ་དགོས་པ་མེད་པ་མ་རེད། ང་ཚོ་གི་ཐོས་པའི་བག་ཆགས་ཟེར་མཁན་དེ་དཔེ་གལ་ཆེན་པོ་བཞག་དགོས་རེད། སློབ་དཔོན་དབྱིག་གཉེན་སྐུ་ཕྲེང་སྔ་མ་སྔ་མ་པཎྜི་ཏ་གཞན་གཅིག་གིས་དེ་ནི་ཆོས་གསུང་ས་གི་ཨ་ནི་དེ་འདྲ་གི་གཟིམ་ཤག་གཅིག་གི་རྒྱབ་ལོགས་ལ་བྱ་ལ་སྐྱེ་བ་ལེན། ཨ་ནི་པཎྜི་ཏ་དེ་གིས་མདོ་བསྟན་བཅོས་མང་པོ་གསུངས་གསུངས་གསུངས་བྱས་ནས་བྱ་དེ་གི་ཨམ་ཅོག་ནང་ལ་ཆོས་སྒྲ་དེ་ཐོས་བྱས་ནས་ཨ་ནི་ཐོས་པའི་བག་ཆགས། དེ་ལ་བརྟེན་ནས་ནི་མཁས་པ་ཆེན་པོ་པཎྜི་ཏ་དེ་འདྲ་ཆགས་རེད་གསུང་གི་ཡོད་རེད་བ། དེ་འདྲ་ཡིན་ཙང་ད་ལྟ་དོན་དག་རྒྱ་ཆེན་པོ་མ་གོ་ན་ཡང་ཆོས་ཉན་བསྡད་པ་དེ་གི་ཁོ་ཚིག་དེ་ཆོས་ཡིན་ཙང་དེ་གི་བག་ཆགས་བཞག་བག་ཆགས་བཞག་དེ་ནས་སྐྱེ་བ་རྗེས་མ་རྗེས་མ་ལ་ཡང་བག་ཆགས་སད་བྱས་ནས་འོ་དེ་འདྲ་ཡོང་གི་ཡོད་རེད་བ། ཆོས་དེ་དེ་ཡང་ཐོས་པའི་ཕན་ཡོན་དེ་འདྲ་གསུངས་ཡོད་རེད། ཁོ་དོན་དག་ཤེས་མ་སོང་བསམ་པ་ཡིན་ན་ཡང་ཁོ་ཐོས་པ་ཡིན་ཙང་དེ་ཕན་ཡོན་ཆེན་པོ་ཡོད་རེད། དེ་ཐོས་པའི་ཕན་ཡོན་ཐོབ་ཀྱི་ཡོད་རེད་བ། འོ་དེ་བྱས། ཨ་ནི་ང་ཚོ་ཅིག་སོ་སོ་གི་འཇོན་མཁན་ཡིན་ན་ཤེས་མཁན་ཡིན་ན་ལོ་ཆུང་བ་ཚོ་ཐོས་བློ་ཙམ་ལ་མ་བཞག་པ་དེ་ཨ་ནི་ཐོས་བསམ་སྒོམ་གསུམ་མ་ཅིག་ཟུང་དུ་འབྲེལ་ནས་སྦྱང་དགོས་རེད་གསུང་བ་དེ་རེད་བ། འོ་དེ་རེད། ཡིན་ན་མ་གཏོགས་ལོ་རྒན་པོ་ད་དེ་འདྲ་གི་སྦྱང་ཡ་ཡིན་ན་ཡང་རིག་པ་ནག་པ་ཆེ་ཡང་བསླབ། ཚེ་འདི་མཁས་པ་མ་གྱུར་ཀྱང་། འཇིག་རྟེན་ཕྱི་མ་སྐྱོ་བ་ཡི། ནོར་ལ་རང་ཉིད་ལེན་དང་མཚུངས་གསུངས་པ་རེད་བ། ང་ཚོ་སྐྱེ་བ་སྔ་ཕྱི་ཁས་ལེན་མཁན་དམ་པའི་ཆོས་ཀྱི་བག་ཆགས་དེ་ག་ཚོད་ཡིན་ན་བཞག་གི་རེད། སང་ཉིན་ཤི་མཁན་ཡིན་ན་ཡང་དེ་རིང་ཆོས་སྦྱང་དགོས་རེད་ལབ་རེད། རིག་པ་ནག་པ་ཆེ་ཡང་བསླབ་ཟེར་དུས་ནག་པ་སང་ཉིན་ཤི་མཁན་ཡིན་ན་ཡང་དེ་རིང་སློབ་སྦྱོང་བྱེད་དགོས་རེད་གསུངས་རེད། ད་དེ་སང་ཉིན་ཤི་མཁན་ཡིན་ཙང་དེ་རིང་སློབ་སྦྱོང་བྱེད་མཁན་དེ་མཁས་པ་གང་ཆགས་ཡ་རེ་བ་ཡོད་མ་རེད་དེ། ཨ་ནི་སོ་སོ་བག་ཆགས་བཞག་ནས་འཇིག་རྟེན་ཕྱི་མ་ལ་སྐྱོ་བ་ལྟ་བུ། ཅ་ལག་བཅོལ་བ་ནང་བཞིན་ནོར་ལ་རང་ཉིད་ལེན་དང་མཚུངས་ཟེར་ཏེ་བག་ཆགས་སད་ནི། ཨ་ནི་དེ་འདྲ་ཡོད་གསུངས་རེད། འོ་དེ་བྱས་ཙང་སོ་སོ་སྐྱིད་མ་དགོས་ན་ཡང་ཐོས་པ་བསགས་དེ་གི་ཡིན་ན་ཕན་ཡོན་དང་དགོས་པ་ཆེན་པོ་ཡོད་རེད། ངས་དྲི་བ་ཞིག་ཞུ་བ། དྲི་བ་ཞུ་བ་དེ། ཚིགས་བཅད་འདི་ཚོ་མཇལ་བ་དང་དེང་སང་གི་འཛམ་གླིང་གི་གནས་སྟངས་ཅིག་གཙོ་བོ་དེ་ད་འཛམ་གླིང་ནང་སྟོབས་ཆེ་ཤོས་ཨ་རི་ཆགས་འདུག་ཚིགས་བཅད་འདི་ཚོ་མཇལ་གྱི་རེད་བ་གི་ལ། ཚིགས་བཅད། དེང་སང་གི་འཛམ་གླིང་ནང་གི་གནས་སྟངས་མང་པོ་ཞིག་འདི་ཚོ་དང་ཕར་ཅིག་འབྲེལ་བ་ཆེན་པོ་འདུག་འདྲ་བ་ཞིག་དྲན་ཡོང་གི་འདུག་དཔེར་ན་རེད་བ་གི་ལ། ད་ཨ་རི་འདྲ་བོར་ཆ་བཞག་པ་ན་འཛམ་གླིང་ནང་སྟོབས་ཆེ་ཤོས་ཀྱི་རྒྱལ་ཁབ་རེད། ཨ་ནི་ཁོ་ཚོའི་ཨ་རིའི་སྲིད་འཛིན་དེ་སྟོབས་ཆེ་ཤོས་ཀྱི་མི་ཁོ་རང་གང་ཟག་ཆགས་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ཁོ་རང་ད་སྙན་པར་གྲགས་ཤིང་སྙན་གྲགས་ཆེན་པོ་རེད། རེད་རེད། ཨ་ནི་མི་མང་པོས་ཁོ་ལ་དཔེ་ད་རེད་རེད་རེད། རང་ཤེད་ཀྱི་དེ་ཆེ་རེད། སྙན་གྲགས། སྤྲོད་ཡོད། ཨ་རི་དེ་ཁོ་སྙན་པར་གྲགས་ཤིང་། བྱས་ཙང་གི་ལ། འགྲོ་མང་སྤྱི་བོ་འདུས་ཟེར་ནི་རེད་བ། ད་མི་ཚང་མ་ཡིད་སྨོན་ཤོར་ནི་ཨ་རི་ཨ་རི་ཟེར་ནི་ཚང་མ་གི། རེད། ཁོ་རང་ཚོ་ཁ་གཏད་ཡིན་ན་ཡང་དེ་ནི་ཨ་རི་ཞེ་པོ་བརྩི་གི་འདུག་བ། བྱས་ཙང་གི་ལ། དེ་ད་ག་རང་རེད། སྙན་པར་གྲགས་ཤིང་འགྲོ་མང་སྤྱི་བོ་བཏུད། ཨ་ནི་དཔེ་རྒྱུ་དཔལ་འབྱོར་གྱི་ཆ་ནས་ཨ་རི་ཕྱུག་པོ་རེད། རྣམ་ཐོས་བུ་ཡི་ནོར་འདྲ་ཐོབ་ཀྱིས་ཀྱང་ཟེར། ད་ཡིན་ན་ཡང་དེ་མཐའ་མ་དེ་ལ། ཨ་ནི་ག་རེ་རེད་ད། ཁེངས་པ་མེད་པ་རྒྱལ་སྲིད་ལག་ལེན་ཟེར་འགྲོ་ཐུབ་ཡོད་མ་རེད་ད་ཁོ་ཚོ། ཨ་རི་རྒྱལ་ཁབ་དེ་དེ་ཚང་མ་དང་པོ་སོང་དུ་ཆགས་ཡོད་རེད་ད། སྙན་པར་གྲགས་ཤིང་འགྲོ་མང་སྤྱི་བོ་བཏུད། རྣམ་ཐོས་བུ་ཡི་ནོར་འདྲ་ཐོབ་ཀྱིས་ཀྱང་། ཨ་ནི། ཁེངས་པ་མེད་པའི་རྒྱལ་སྲིད་ལག་ལེན་ཟེར་དེ་ད་སླེབས་ཡོད་མ་རེད་ཁོ་ཚོ། ད་ཁེངས་པ་གང་དུ་ཡོད་རེད་ཡ། རྒྱལ་ཁབ་ཅིག་ཡིན་པའི་ཆ་ནས་ཨ་རི་གི་མི་ཅིག་ཡིན་ཕྱིན་ཆད་ལ་ང་ཚོ་ཨ་རི་ཡིན་བསམ་པ་ཁེངས་པ་ང་རྒྱལ། རེད་བ། ཁེངས་པ་དེ་མར་བཅག་མ་ཐུབ་པ་ཡིན་ཙང་དེ་ནི་ཕུན་སུམ་ཚོགས་དེ་ན་ཡང་ད་དུང་དགྲ་ཅིག་སླེབས་ཡོང་གི་འདུག་ད་ཁོ། གལ་སྲིད་ཨ་རི་སྟོབས་ཆེན་རྒྱལ་ཁབ་ཡིན་ན་ཨ་རི་མི་ཚང་མ་ལོག་ལ་དེ་གི་ཁེངས་པ་དེ་མར་ཅིག་བཅག་ཐུབ་ན་དེ་ནི་ཕུན་སུམ་ཚོགས་པ་ཆགས་འགྲོ་ད། རྙོག་དྲ་ཅི་ཡང་ཡོད་མ་རེད་ད། ཁེངས་པ་དེ་བཅག་མ་ཐུབ་པ་ཡིན་ཙང་ཨ་ནི་མི་ལ་བརྙས་བཅོས་བྱེད་ཡ་ད་ད་ལྟས་དབང་ཡ་བྱེད་ཡ་ད་དམག་རྒྱག་ཡ་ད་དབང་དུ་བསྡུ་ཡ་གི་བསམ་པ་དེ་སླེབས་སོང་ཨ། ད་མི་སྒེར་ལ་བཞག་པ་ཡིན་ན་ཨ་རི་ནང་བཞིན་གྱི་སོ་སོ་ཆགས་སོང་ན་ཡང་དེ་དུས་ག་རེ་བྱེད་དགོས་འདུག་ཟེར་ན་ཁེངས་པ་དེ་མར་བཅག་དགོས་འདུག་མ་གཏོགས་ཁེངས་པ་ཡོད་ན། དེའི་དབང་གིས་ནི་གཞན་ལ་བརྙས་བཅོས་དང་ད་རྙོག་དྲ་ཅིག་འགོ་བཙུགས་འགྲོ་གི་འདུག་བ། བདག་གིས་ཇི་སྙེད་བསགས་པའི་དགེ་བ་འདིས། བསྟན་དང་འགྲོ་བ་ཀུན་ལ་གང་ཕན། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག། གངས་རི་ར་བའི་སྐུ་ཡི་ཞིང་། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་ཏིང་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག།